སྐུ་ལས་གསན་གཟིགས་གནང་མཁན་ཚང་མ་VOA ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། དེ་རིང་ཀུན་གླེང་ལས་རིམ་ནང་དུ། བཙན་བྱོལ་བོད་མི་ཚོས་རྒྱ་གར་མི་སེར་ལེན་དགོས་དང་མི་དགོས་དང་། གལ་སྲིད་རྒྱ་གར་མི་སེར་ལེན་པ་ཡིན་ན། དེ་ཡིས་བཙན་བྱོལ་བོད་མིའི་སྒྲོམ་གཞི་ལ་ཡང་གནོད་སྐྱོན་གང་བྱེད་ཀྱི་ཡོད་མེད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་དང་། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ནང་པ་ཚོར་གཙོ་བོར་གྱུར་པའི་ཉི་མ་གསུམ་གྱི་ཆོས་འབྲེལ་ཞིག་དབུ་འཛུགས་གནང་བའི་གནས་ཚུལ་དང་། བོད་མིའི་དམངས་གཙོའི་དུས་ཆེན་ཐེངས་53པ་དེ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་རྒྱ་ནག་གིས་ཁྲིམས་གཅོད་བྱས་པའི་བོད་མིའི་སྲིད་དོན་གྱི་བཙོན་པ་རྣམས་གློད་གྲོལ་ཐོབ་ཐབས་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སི་རི་ཡར་དྲག་པོའི་བརྡ་ལན་བྱེད་རྒྱུར་གྲོས་ཚོགས་ཀྱི་རྒྱབ་སྐྱོར་དང་བཀའ་འཁྲོལ་ཞུ་སྐུལ་གནང་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ནང་པ་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཚོ་མང་པོ་ཞིག་ལ། འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མའི་སྙིང་པོ་གཞན་ཕན་སེམས་བཟང་བྱ་རྒྱུ་དེ་ཐུན་མོང་གི་བསླབ་བྱ་ཞིག་ཡིན་པ་དེ་ཉམས་ལེན་བྱ་རྒྱུ་གཙོ་བོ་བྱེད་དགོས་པའི་བཀའ་སློབ་གནང་སྟེ། སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ད་རེས་ཉེ་ཆར་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ནས་ཡོང་བའི་ཆོས་ཞུ་བ་བརྒྱ་ཕྲག་འགའ་ཞིག་གཙོས་པའི་ཕྱི་རྒྱལ་ཡུལ་གྲུ་60ལྷག་ཙམ་གྱི་ཆོས་ཞུ་བ་བཅས་མི་མང་སྟོང་ཕྲག་དྲུག་ལྷག་ཙམ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཞུ་བར་འདུ་འཛོམས་བྱས་ཡོད་པ་རེད། This year, Southeast Asia teaching for 2013. So this year we have total, སྐུ་ཞབས་ཝིན་སེན་ནི་ད་རེས་ལྷོ་ཤར་ཨེ་ཤི་ཡའི་ནང་པ་ཚོའི་ཆེད་དུ་གསུང་ཆོས་དེ་གོ་སྒྲིག་གནང་མཁན་དེ་ཡིན་པ་དང་། ཁོང་གིས་གསུང་དོན་བྱས་ན། ད་རེས་ཆོས་ཞུ་བའི་ཁོངས་སུ་སིང་ག་པོར་དང་མ་ལེ་ཤི་ཡ། ཐའི་ལེན་དང་ཝེ་ཏི་ནམ་དང་ལའོ་སོགས་དང་། དེ་མིན་ནུབ་ཕྱོགས་པའི་རྒྱལ་ཁབ་ཁག་ནས་ཀྱང་ནང་ཆོས་དོན་གཉེར་ཅན་མང་པོ་ཞིག་ཕེབས་ཡོད་པ་རེད། My name is Venerable Vivat Kepadap. I come from Thailand. ཡང་ཐའི་ལེན་གྱི་དགེ་འདུན་པ་ཁོང་ནི་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཞུ་བར་བཅར་བ་ད་རེས་ཐོག་མ་ཡིན་པ་དང་། ཁོང་རང་༸གོང་ས་མཆོག་ད་རེས་མཇལ་ནས་དགའ་ཚོར་ཆེན་པོ་བྱུང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་9པའི་ཚེས་3ནས་བཟུང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ད་རེས་ལྷོ་ཤར་ཨེ་ཤི་ཡའི་ཆོས་ཞུ་བ་ཚོ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་ཉིན་གྲངས་གསུམ་གྱི་རིང་ལ། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པ་སྤྱོད་འཇུག་གི་ལེའུ་བརྒྱད་པའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཆོས་བཤད་བཀའ་སློབ་གནང་སྟེ། སྤྱིར་བཏང་དེང་སང་འཛམ་གླིང་གི་ནང་ལ་ཆོས་ལུགས་ཁག་གི་རྗེས་འཛིན་སྤྱི་ཚོགས་ཀྱི་ནང་ལ་མི་མཐུན་པའི་འཁོན་འཛིན་འཐབ་རྩོད་འདྲ་མིན་འབྱུང་བཞིན་ཡོད་པ་དེ་དག་ནི་ཤིན་ཏུ་ནས་ཡིད་སྐྱོའི་གནས་ཚུལ་ཡིན་པས། དེ་ལྟར་མི་ཡོང་བ་བྱས་ཏེ་ཞི་མཐུན་མཉམ་གནས་ཡོང་ཐབས་བྱེད་དགོས་པ་དང་། ལྷག་པར་དུ་དེང་སང་གི་དུས་འདིར་ནང་པ་ཚོས་ཀྱང་ནང་ཁུལ་མཛའ་འབྲེལ་ཇེ་བཟང་དུ་གཏོང་དགོས་ཅེས་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ང་ཚོ་གཅིག་གྱུར་བྱས་ནས་དེ་འདྲ་ཡིན་དུས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཨ་ནི་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་ལ་ཆོས་ལུགས་དང་ལྟ་བ་འདྲ་མིན་ཚང་མས་སྙིང་དོན་དུ་གཞན་ཕན་སེམས་བཟང་བྱེད་རྒྱུར་སློབ་སྟོན་གཅིག་གྱུར་བྱེད་ཀྱི་ཡོད་པར་བརྟེན། དེ་དག་རྩ་འཛིན་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། དངོས་གནས་རང་ཆོས་ལུགས་འདི་ཚང་མ་ལ་ཅིག་མིར་ཕན་ཐོགས་ཡོད་ཅིག་རེད། དེ་འདྲ་ཡིན་དུས་ངའི་ངོས་ནས་མ་ད་ཅིག་ཆོས་ལུགས་ཚང་མ་ལ་ང་ཚོ་མཐུན་པོ་བྱ་དེ་གལ་ཆེན་པོ་འདུག་ཟེར་ནས་ད་འབད་རྩོལ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་དད་མེད་མཁན་དེ་ཡོད་དེ་ད་ཁོ་ཚོ་ཆོས་དད་ཡོད་མ་རེད་ཟེར་ནས་ང་ཚོ་ཕར་ཅིག་ཕྱི་ལོགས་ཕུད་བྱས་ཙང་མི་གཅིག་གྱུར་གྱི་འདུ་ཤེས་བཞག། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་སྤྱོད་འཇུག་གི་གསུང་ཆོས་དངོས་གཞི་དབུ་འཛུགས་མཛད་དེ། སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མའི་ནང་ལ་བྱང་ཆུབ་སོ་བདུན་མའི་གནད་འགག་གལ་ཆེར་འཛིན་ཏེ་བསྟན་ཡོད་ཅེས་བཀའ་གནང་ཡོད་པ་རེད། ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་ཟེར་ནས་བཤད་བསྡད་དུས། དེ་ཐེག་པ་ཆུང་ངུ་ཟེར་ནས་དེ་དམན་པར་བལྟས་པ་རྩ་བ་ཉིད་ནས་མ་རེད། ད་བསམ་པ་རྒྱ་ཆེ་ཆུང་། ཨེ་ནི་ཕྱིན་དྲུག་གི་ད་ཉམས་ལེན་དེ་འདྲའི་གི་རྒྱ་ཆེ་ཆུང་། དེ་འདྲའི་གི་ཐོག་ནས་ཨེ་ནི་ཆེ་ཆུང་མིང་བཏགས་བཞག་པ་རེད་མ་གཏོགས་ཅིག་ཕ་གི་དམན་པ་ལ་ཞིག་བརྩི་ཡ་རྩ་བ་ཉིད་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་རིང་མིན་ཕྱི་ཟླ་9པའི་ཚེས་9ཉིན་མོ་ལ་ཊི་ཝི་ཡ་ཡུལ་གྱི་ནང་ལ་ཕེབས་ཏེ་ཡུ་རོབ་ཀྱི་ནང་ལ་ཉིན་གྲངས་10ལྷག་ཙམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱང་རྒྱུ་ཡིན་པ་རེད། རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལ་གཙོ་བོར་བྱས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བཞིན་དུ། བཙན་བྱོལ་དུ་དམངས་གཙོའི་ལམ་ལུགས་ཀྱི་སྲོལ་བཟང་དབུ་བརྙེས་ནས་ལོ་ངོ་53འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་9པའི་ཚེས་2རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་རྣམ་པ་དང་གཞུང་ཞབས་ལས་བྱེད་དང་། དེ་བཞིན་རྡ་སའི་སེར་སྐྱ་མི་མང་བཅས་སྟོང་ཚོ་འགའ་ཞིག་གི་འདུ་འཛོམས་ཀྱི་ཐོག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་རྗེས་སུ། བོད་ཀྱི་རྒྱལ་གླུ་དང་དེ་རྗེས་དམངས་གཙོའི་རོལ་གཞས་ཀྱི་ཐོག་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་དམངས་གཙོའི་ལམ་ལུགས་ཀྱི་སྲོལ་བཟང་བསྩལ་གནང་མཛད་དེ། ལོ་ངོ་53འཁོར་བའི་དམངས་གཙོའི་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་རྒྱ་ནག་གིས་བོད་གངས་ཅན་ཆོས་ལྡན་ཞིང་ཁམས་ཀྱི་ཐོག་ལ་དྲག་པོའི་བཙན་འཛུལ་བྱས་པའི་རྐྱེན་གྱིས་1959ལོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་པའི་རྗེས་སུ། བོད་མིའི་རང་དབང་ཐོབ་ཐང་སླར་གསོའི་སླད་ལ་མ་འོངས་མངོན་གཟིགས་ཀྱི་མཛད་འཕྲིན་ཐོག་མ་དེ་1960ཐམ་པའི་ལོར། སྤྱིར་འཛམ་གླིང་གི་ནང་ལ་དུས་འགྱུར་ཆབ་སྲིད་ཀྱི་འགྱུར་འགྲོས་དང་ཡང་སྒོས་སུ་བོད་མིའི་སྤྱི་ཚོགས་དང་མདུན་ལམ་གྱི་གནས་བབ་དང་མཐུན་པའི་དམངས་གཙོའི་སྲོལ་བཟང་གི་རྩ་བ་འཛུགས་གནང་མཛད་ཡོད་པ་རེད། དེ་ནས་1963གྱི་ལོ་ལ་མ་འོངས་བོད་ཀྱི་རྩ་ཁྲིམས་གཏན་འབེབས་དང་། དེ་ནས་1991ལོ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དང་། 2001གི་ལོ་ལ་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་ཀྱི་ལམ་སྲོལ་དབུ་འཛུགས་གནང་བ་དང་། དེ་ནས་2011གི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བ་བཅས། དམངས་གཙོའི་བསྒྱུར་བཅོས་ཀྱི་འཕེལ་རིམ་ལོ་རྒྱུས་རང་བཞིན་ལྡན་པ་ཞིག་བྱུང་བཞིན་པར། བོད་འབངས་ཡོངས་རྫོགས་དགའ་སྤོབས་སྐྱེ་གཞི་དང་མི་སྨོན་རང་སྐྱིད་ཀྱི་དུས་རིམ་ཞིག་གི་ནང་སླེབས་ཡོད་པ་རེད། འོན་ཀྱང་ད་རེས་དམངས་གཙོའི་དུས་དྲན་53པ་འདིའི་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་བཀའ་སློབ་ཀྱི་ནང་ལ། བོད་ཀྱི་ནང་ལ་ད་ལྟའི་ཛ་དྲག་གནས་སྟངས་དེ་ལྷིང་འཇགས་ཡོང་ཐབས་དང་བོད་དོན་དཀའ་རྙོག་ཐག་གཅོད་བྱེད་རྒྱུར་རྒྱ་ནག་གཞུང་ལ་རེ་སྐུལ་གནང་ཡོད་པ་རེད། ཚང་མས་མཁྱེན་གསལ་ལྟར། ད་ལྟའི་ཆར་བོད་ནང་ཛ་དྲག་གི་གནས་སྟངས་མུ་མཐུད་ཡོད་མུས་ཡིན་པ་དང་། བློ་ཕམ་པར། ད་བར་ཤེས་རྟོགས་བྱུང་བར་བོད་མི་120ཐམ་པས་རང་ལུས་མེར་སྲེག་གནང་བ་དང་། ཛ་དྲག་གི་གནས་སྟངས་དེ་དག་མཚམས་འཇོག་བྱེད་རྒྱུ་ཡི་ཐབས་ལམ་ནི། རྒྱ་གཞུང་གིས་བོད་མི་ཡི་མངོན་འདོད་ལ་བརྩི་བཀུར་ཞུ་རྒྱུ་དེ་ཉིད་ཡིན། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་དུ་དམངས་གཙོའི་རང་དབང་ལོངས་སུ་སྤྱོད་བཞིན་ཡོད་ཀྱང་། བོད་ཀྱི་ནང་ལ་དེ་འདྲའི་རང་དབང་མེད་པ་མ་ཟད། བཙན་གནོན་དམ་དྲག་གི་གནས་སྟངས་ཀྱི་འོག་ལ་བོད་མི་100ལ་བརྒལ་བ་ཞིག་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་དགོས་པའི་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཤིག་ཀྱང་ཡོད་པ་དྲན་གསོ་གནང་ཡོད་པ་རེད། བོད་ས་ཡོངས་རྫོགས་ལ་ཡང་རྒྱ་ནག་གིས་བཙན་བཟུང་བྱས་ནས་ལོ་54ལྷག་འཁོར་འགྲོ་གི་ཡོད་རེད། དེའི་དུས་ཡུན་རིང་ལ་ཡང་རྒྱ་ནག་གི་སྲིད་བྱུས་དབང་གིས་བོད་ཡུལ་དུ། བོད་ཀྱི་ཡུལ་དེ་རྒྱ་ཡུལ་ལ་ཡང་བསྒྱུར་ཡས་ཀྱི་ཨ་ནི་སྲིད་བྱུས་གཙོ་བོ་ཟིན་བྱས། ཞི་བའི་ཐོག་ནས་རེད། དྲག་པོའི་ཐོག་ནས་ད་གང་ལྟར་ཐབས་བྱུས་འདྲ་མི་འདྲ་ཅིག་གི་འོག་ནས་བོད་པའི་གི་ཆོས་དང་རིག་གཞུང་ད་ནང་བཞིན་སྐད་ཡིག་ཨ་ནི་གོམས་སྲོལ་བཟང་པོ། ད་མདོར་ནས་བཤད་པ་ཡིན་ན་གང་ལྟར་བོད་མིའི་གི་ངོ་བོ་དེ་ག་དེ་རྩ་བརླག་བཏང་ཡ་དང་། ད་རེས་དམངས་གཙོའི་དུས་དྲན་53པའི་ཉིན་མོ་དེར། བོད་ཀྱི་མང་གཙོ་དང་མི་མང་གི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ལ་གྲོས་གླེང་ཞིག་ཀྱང་གོ་སྒྲིག་གནང་བའི་ཐོག་དམངས་གཙོའི་ལམ་ལུགས་ཀྱི་ངོ་བོ་དང་། ལམ་ལུགས་འདིའི་ནང་ལ་མི་མང་གི་འགན་འཁུར་ཇི་ཡིན་སོགས་ཀྱི་སྐོར་ལ་བསམ་ཚུལ་གྲོས་གླེང་ལྷུག་པོ་གནང་ཡོད་པ་རེད། རྒྱ་མི་གིས་དྲི་བ་བཏང་པའི་སྐབས་ལ། ད་རེས་བཞུགས་སྒར་དུ་དམངས་གཙོའི་དུས་དྲན་གྱི་ཉིན་མོ་དེར་མཛད་སྒོ་དངོས་གཞི་གྲུབ་པའི་རྗེས། བོད་གཞུང་ཟློས་གར་ཚོགས་པ་དང་བོད་ཁྱིམ་སློབ་གྲྭ་བཅས་ཀྱིས་གླུ་གར་རོལ་གཞས་འཁྲབ་སྟོན་གྱི་སྒོ་ནས་དམངས་གཙོའི་ལམ་ལུགས་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་ཏེ་དགའ་སྟོན་གཟབ་རྒྱས་གནང་ཡོད་པ་དང་། དུས་མཉམ་དུ་བོད་མིའི་མངོན་འདོད་བསྒྲུབས་ཏེ་བོད་རྒྱ་ཞི་བདེ་མཉམ་གནས་དང་བོད་དོན་བདེན་མཐའ་སེལ་རྒྱུའི་བགྲོད་ལམ་དཀའ་ཚེགས་ཆེ་བ་དང་། ལམ་ཐག་རིང་པོ་ཞིག་ཡོད་པའི་དངོས་ཡོད་གནས་ཚུལ་དྲན་གསོ་བྱེད་པའི་དུས་སྐབས་ཤིག་ཀྱང་ཡིན་པ་རེད། བོད་ཀྱི་ནང་ལ་བོད་མི་100ལ་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་སྟངས་འདིའི་འོག་ལ། རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་ལྟར། ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་མི་བསད་པའི་ཉེས་འཛུགས་འོག་ལ་སྲོག་ཐོག་ཁྲིམས་གཅོད་བྱས་ཡོད་པར་བརྟེན། བཞུགས་སྒར་དུ་མདོ་སྨད་དབུས་རྒྱུན་ལས་ཀྱིས་གྲྭ་བསྟན་འཛིན་དཀོན་མཆོག་གཙོས་པའི་བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་རྣམས་ཆ་རྐྱེན་མེད་པར་འཕྲལ་དུ་གློད་གྲོལ་ཡོང་ཐབས་སུ་རྒྱབ་སྐྱོར་གྱི་མིང་རྟགས་བསྡུ་ལེན་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་མི་རྣམས་རིམ་ཉེ་ཆར་རྒྱ་གར་དུ་འདི་ལོའི་བོད་མིའི་དམངས་གཙོའི་དུས་ཆེན་ཐེངས་53སྲུང་བརྩི་ཞུས་པ་དང་སྟབས་བསྟུན། འདི་ལོའི་རྒྱབ་སྐྱོར་གྱི་ལས་འགུལ་གལ་ཆེ་བ་ཞིག་འགོ་བཙུགས་འདུག་རྡ་རམ་ས་ལར་ལས་ཁུངས་ཡོད་པའི་བོད་པའི་ཚོགས་པ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་བློ་བཟང་དཀོན་མཆོག་ལ་རྒྱ་ནག་ཁྲིམས་ཁང་གིས་ཉེས་མེད་ཉེས་འཛུགས་བྱས་པར་ངོས་འཛིན་གྱིས་ཁོང་གློད་གྲོལ་ཐོབ་རྒྱུར་ས་རྟགས་བསྡུ་རུབ་བྱེད་འགོ་བཙུགས་འདུག་ མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོས་མང་གཙོའི་ཉིན་མོར་གསར་འགོད་གསལ་བསྒྲགས་སྤེལ་ཏེ། རང་ལུས་མེར་སྲེག་གི་ངོ་རྒོལ་དོན་རྐྱེན་དང་འབྲེལ་བ་ཡོད་མཁན་མི་མང་པོར་རྒྱ་ནག་གཞུང་གིས་རང་སྲེག་བརྒྱུད་སྐུལ་བྱས་པ་སོགས་ཉེས་པ་བཙུགས་པ་ནི་མ་ཉེས་ཁ་གཡོག་བྱས་པ་རེད་ཅེས་གསུངས་འདུག། ཡན་ལ་ཁྲིམས་གཅོད་ནན་མོ་བྱེད་བཞིན་པ་མ་ཟད། ཐ་ན་རང་སྲེག་གི་འདས་གྲོངས་སུ་གྱུར་རིགས་ལ་ཞིབ་འཇུག་གི་བསྔོ་སྨོན་མཆོད་འབུལ་དང་། བོད་ནང་གི་ད་ལྟའི་ཛ་དྲག་གི་གནས་ཚུལ་ཞི་འཇགས་ཡོང་ཐབས། བློ་བཟང་དཀོན་མཆོག་གཙོས་པའི་མ་ཉེས་ཁ་གཡོག་གི་སྲོག་ཁྲིམས་སོགས་ཉེས་ཁྲིམས་སྣ་ཚོགས་འོག་ཚུད་ཡོད་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་ཡོང་བའི་གནོན་ཤུགས་ནུས་ལྡན་སྤྲོད་དགོས་པའི་འབོད་སྐུལ་ཤུགས་ཆེར། དགུང་ལོ་40་ཕེབས་པ་བློ་བཟང་དཀོན་མཆོག་ནི་སི་ཁྲོན་ཞིང་ཆེན་རྔ་བ་ཀིརྟི་དགོན་པའི་བཀའ་རམས་དགེ་བཤེས་ཡིན་པ་རེད། ད་ཆ་ཁོང་མི་ཚེའི་ནང་ནས་དུས་ཚོད་གཉན་འཕྲང་ཆེ་ཤོས་ཀྱི་མཚམས་སུ་གནས་བཞིན་ཡོད་པས། འདི་ལོའི་ཟླ་གཉིས་པར་རྔ་བའི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རང་ལུས་མེར་སྲེག་བརྒྱུད་སྐུལ་དང་འབྲེལ་བསམ་བཞིན་དུ་མི་བསད་པའི་ནག་ཉེས་བཀལ་ཏེ། བློ་བཟང་དཀོན་མཆོག་ལ་ལོ་2་དུས་འགྱངས་བྱས་པའི་སྲོག་ཁྲིམས་བཅད་ཡོད་པ་རེད། ཡང་བཙན་བྱོལ་ནས་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་ཀྱིས་ཁྲིམས་ཆད་འདི་ནི་ཁྲིམས་མེད་ལུགས་མེད་ཀྱི་ཐག་གཅོད་ཞིག་རེད་གསུངས་འདུག། ད་བློ་བཟང་དཀོན་མཆོག་གི་ཁྲིམས་ཐག་གཅོད་སྟངས་དེ་བཙན་སྐུལ་དང་འཇིགས་སྐུལ་ཟེར་བ་དེའི་ནང་ཚུད་ཡོད་རེད། ད་དེ་འདྲའི་བྱས་ནས་ཕྱི་ལོགས་ཀྱི་འཇིགས་སྐུལ་ལ་ཐེབས་བྱས་ནས་ཨ་ནི་མི་འདི་ག་ཡིན་གྱི་ན་ད་སོ་སོ་གི་ཅིག་གཉེན་ཉེ་ནང་མི་འདི་ཚོ་མེ་སྲེག་བཏང་བྱེད་ག་རེད་ཟེར་ནས་དེ་འདྲའི་གི་ད་མ་ཉེས་ཁ་གཡོག་གི་སྒང་ནས་ལོ་2་ཕར་འགྱངས་གི་སྲོག་ཁྲིམས་བཅད་ཡོད་རེད། ད་དེ་ལ་རྩ་བའི་བཙན་བྱོལ་གི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གི་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་རྒྱ་བལ་འབྲུག་གསུམ་གཙོས་བྱས་པའི་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཚོགས་སྡེ་ཁག་མང་པོ་ཅིག་གིས་འདི་ཕྱོགས་ལ་ཅིག་གླེང་སློང་དང་དོ་ཁུར་དང་ཨ་ནི་ཅིག་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ད་བློ་བཟང་དཀོན་མཆོག་ཡིན་ན་ཡང་འདི་གི་ཡིན་གྱི་ན་ད་ཅིག་མི་སྲིད་པ་གི་དཔེ་ཆ་ན་ཅིག་ང་ཚོ་མིའི་འགྲོ་སྟངས་དང་མ་མཐུན་པ། རྒྱལ་ཁབ་ཅིག་གི་ཅིག་ག་རེ་ཟེར་དགོས། ད་ཚད་ལྡན་གྱི་རྒྱལ་ཁབ་ཅིག་གི་ལམ་ལུགས་དང་འགྲོ་སྟངས་དང་མི་མཐུན་པ་གི་ནི་དེ་ཐག་གཅོད་ཅིག་བྱས་ཡོད་པ་དེ་ལ་ད་ང་རང་ཚོ་གི་ངོ་རྒོལ་གི་རྣམ་པ་ཤུགས་ཆེ་སྟོན་ཡག་གི་ཆེད་དུ་ཨ་ནི་ཁོ་རང་གི་ཚེ་སྲོག་དེ་ཕྱིར་སྐྱོབ་ཐུབ་ཡག་གི་ཆེད་དུ་ད་རེས་ཡིན་གྱི་ན་ད་ལས་འགུལ་འདི་འདྲ་ཅིག་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་འདི་འདྲ་ཅིག་སྤེལ་ཡག་དེ་ཐག་བཅད། མདོ་སྨད་ཚོགས་ཆེན་གྱི་སྒང་ནས་ཐག་གཅོད་བྱས་ནས་འདི་འདྲ་བྱས་ཡོད་རེད། བློ་བཟང་དཀོན་མཆོག་དང་ཁོང་གི་ཚ་བོ་བློ་བཟང་ཚེ་རིང་ལོ་31་སླེབས་པ་ལ་ཡང་བསམ་བཞིན་དུ་མི་བསད་པའི་ནག་ཉེས་བཙུགས་ཏེ་ལོ་10་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་གར་དང་བལ་ཡུལ། འབྲུག་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བློ་བཟང་དཀོན་མཆོག་སྲོག་ཁྲིམས་ནས་སྐྱོབ་རྒྱུར་མི་མང་གི་རྒྱབ་སྐྱོར་ས་རྟགས་བསྡུ་ནས་སྙན་ཞུ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་རྒྱུ་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་རང་ལུས་མེར་སྲེག་གི་གནས་སྟངས་ཞིབ་འཇུག་བྱེད་རྒྱུར་བོད་དུ་རྟོག་ཞིབ་ཚོགས་པ་གཏོང་རྒྱུའི་འབད་བརྩོན་ཐེངས་མང་ཞུས་པ་ཡིན་ཅེས་གསུང་གི་ཡོད་པ་དང་། བོད་མིའི་ཚེ་སྲོག་ནི་འགྲོ་བ་མི་ཞིག་གི་ཚེ་སྲོག་ཡིན་སྟབས་རྩ་ཆེར་འཛིན་དགོས་ཅེས་འབོད་སྐུལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སི་རི་ཡའི་ཐོག་ལ་དྲག་པོའི་གཏོར་རྒོལ་བྱེད་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱབ་སྐྱོར་དང་བཀའ་འཁྲོལ་ཐོབ་ཐབས་སུ་གྲོས་ཚོགས་ཀྱི་འཐུས་མི་མི་སྣ་གཙོ་དྲག་ཁག་དང་བཀའ་གྲོས་གནང་བཞིན་པ་དང་དུས་མཉམ་དུ་སི་རི་ཡའི་ཉེ་འཁོར་དུ་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་འགྲེམས་འཇོག་བྱས་ཏེ་སི་རི་ཡའི་གཞུང་གིས་མི་མང་གི་ཐོག་ལ་རྫས་འགྱུར་མཚོན་ཆའི་གཏོར་རྒོལ་བྱས་ཡོད་ཚུལ་གྱི་གནས་སྟངས་དེ་ལ་དྲག་ཤུགས་ཀྱི་ཐོག་ནས་བརྡ་ལན་བྱེད་རྒྱུར་གྲ་སྒྲིག་ཡང་བྱེད་བཞིན་པ་རེད། ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་དམག་གྲུ་USS Nimitz རྒྱ་མཚོ་དམར་པོའི་ཐོག་ལ་སྒྲིག་འཛུགས་བྱས་ཏེ་མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་མཚོ་དམག་གི་སྟོབས་ཤུགས་རྔམ་སྟོན་བྱས་ཡོད་པ་དང་དུས་མཉམ་དུ། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེག་ཀེན་དང་ལིན་སི་གྷ་ར་ཧམ་རྣམ་གཉིས་དང་ལྷན་འཛོམས་བཀའ་གྲོས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་སི་རི་ཡའི་ཐོག་ལ་དྲག་རྒོལ་བྱེད་རྒྱུར་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་ཐབས་སུ། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེག་ཀེན་དང་གྷ་ར་ཧམ་རྣམ་གཉིས་ཀྱི་རྒྱབ་སྐྱོར་ཐོབ་རྒྱུ་དེ་ཧ་ཅང་གལ་གནད་ཆེན་པོ་ཡིན་པ་རེད། That over time will degrade Bashar Assad's capabilities, increase. སྲིད་འཛིན་ཨོ་བྷ་མ་མཆོག་གིས། ཁོང་གིས་སི་རི་ཡར་དྲག་ཤུགས་ཀྱི་བརྡ་ལན་བྱ་རྒྱུ་འདི་ཡིས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་དང་དེ་བཞིན་རྒྱལ་སྤྱིའི་སྒྲིག་འཛུགས་ལ་ཁ་གཏད་འགྲན་རྩོད་བྱེད་མཁན་རྒྱལ་ཁབ་གཞན་སུ་ཡིན་རུང་དེ་དག་ལ་བརྡ་འཕྲིན་ཁ་གསལ་ཞིག་གཏོང་གི་རེད་ཅེས་གསུངས་ཡོད་པ་རེད། Military plan that has been developed by our Joint Chiefs and that I believe is appropriate. ཨ་མི་རི་ཀའི་དྲག་པོའི་འཆར་གཞི་འདི་ང་ཚོའི་དམག་སྤྱི་ཚོས་ཇུས་འགོད་བྱས་པ་ཞིག་ཡིན་པ་འདི་འོས་འཚམ་དང་ཚད་གཞི་ལྡན་པ་ཞིག་ཡིན་པར་ངས་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་དེ་སྔ་ཨི་རག་དང་ཨབ་གྷ་ནི་སི་ཐན་ལྟར་མ་ཡིན་པར། ང་ཚོས་ས་ཐོག་ཏུ་དཔུང་དམག་འཛུགས་འཇོག་བྱེད་ཀྱི་མ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་སི་རི་ཡའི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་ལ་གྲོས་ཚོགས་ནས་རྒྱབ་སྐྱོར་ཆ་ཚང་ཞིག་ཐོབ་ཐབས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཅག་ཧེ་གལ་རྣམ་གཉིས་ཀྱིས་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་མདུན་སར་ཞུ་གཏུག་གནང་སྟེ། སི་རི་ཡའི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་ནི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་དོན་དང་འབྲེལ་ཡོད་གནད་དོན་གལ་ཆེ་ཞིག་ཡིན་པའི་ར་སྤྲོད་གསལ་བཤད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོས་ཚོགས་ཀྱི་འགོ་ཁྲིད་མི་སྣ་གཙོ་གྲས་ཁག་དང་ལྷན་འཛོམས་གནང་བའི་རྗེས་སུ། གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་བེ་ནར་དང་། དེ་བཞིན་སྐུ་ཞབས་ཇོན་མེག་ཁེན་དང་ལིན་སི་གྷ་ར་ཧམ་བཅས་ཀྱིས་སི་རི་ཡར་དྲག་ཤུགས་ཀྱི་བརྡ་ལན་བྱེད་དགོས་ངེས་ཡིན་པར་མོས་མཐུན་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་གཟའ་འཁོར་རྗེས་མའི་ནང་ལ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་གྲོས་གཞི་འདིའི་ཐོག་ལ་འོས་བསྡུ་བྱེད་དགོས་ཀྱི་ཡོད་པ་རེད། དེའི་བར་ན་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад ཀྱི་སྲིད་གཞུང་དང་ཕྱོགས་འགལ་གྱེན་ལོག་པའི་དཔུང་ཚོགས་ཀྱི་དབར་ལ་ནང་འཁྲུག་དམག་འཐབ་དེ་མུ་མཐུད་བྱེད་བཞིན་པའི་སྐབས་འདིར། སི་རི་ཡའི་མཐུན་ཕྱོགས་རྒྱལ་ཁབ་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཀི་ལབ་རོབ་ཀྱིས། སི་རི་ཡས་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཡོད་ཚུལ་ཨ་མི་རི་ཀས་སྐྱོན་འཛུགས་བྱེད་བཞིན་པ་དེ་ལ་ཡིད་ཆེས་འོས་པ་ཞིག་མི་འདུག་ཅེས་བརྗོད་ཡོད་པ་རེད། འོན་ཀྱང་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཧྥོག་རཱས་མུ་སན་གྱིས། We would send the very dangerous signal to dictators all over the world. ཁོང་གིས་གསང་བའི་གནས་ཚུལ་ཤེས་རྟོགས་བྱུང་གསལ་ཁག་ལ་གཞིགས་ན། སི་རི་ཡའི་ནང་ལ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཡོད་པ་དེ་ལ། རྒྱལ་སྤྱིའི་ཕྱོགས་ནས་བརྡ་ལན་ཞིག་བྱེད་རྒྱུའི་ལས་འགན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཧྥ་རན་སི་ནང་ལ་གཞུང་འབྲེལ་འགོ་ཁྲིད་མི་སྣ་ཁག་གིས་སི་རི་ཡའི་གནད་དོན་གྱི་ཐོག་ལ་ལྷན་འཛོམས་ཤིག་གནང་སྟེ། ཉེ་ཆར་ཕྱི་ཟླ་8པའི་ཚེས་21གི་ཉིན་མོ་སི་རི་ཡའི་ནང་ལ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཡོད་པ་ངེས་གཏན་ཡིན་པར་མང་མོས་གཅིག་མཐུན་བྱུང་ཡོད་པ་རེད། དེ་ལྟར་ན་ཡང་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱིས་ཧྥ་རན་སི་གི་གསར་ཤོག་ཞིག་ལ། སི་རི་ཡའི་གཞུང་གིས་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཡོད་ཚུལ་འདི་ལ་ངོས་ལེན་བྱས་མེད་པ་མ་ཟད། གལ་སྲིད་སི་རི་ཡའི་ཐོག་ལ་དྲག་པོའི་གཏོར་རྒོལ་བྱས་ཚེ། མངའ་ཁུལ་གྱི་ནང་ལ་དམག་འཁྲུག་ཚབས་ཆེན་ཞིག་ལངས་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་ནང་ལ། པ་ཀི་སི་ཐན་དང་ས་མཚམས་ཉེ་འགྲམ་ས་ཁུལ་ཞིག་ཏུ་ཏཱ་ལི་བན་ཁ་ཆེ་དྲག་འཐབ་པ་ཚོས་ཨ་མི་རི་ཀའི་དམག་སྒར་རྟེན་གཞི་ཞིག་གི་ཐོག་ལ་འབར་མདེལ་གྱིས་གཏོར་རྒོལ་བྱས་པ་དང་། དམག་མིའི་འགྲུལ་འཁོར་མེར་སྲེག་བཏང་བ་དང་། དེ་བཞིན་ནུབ་ཕྱོགས་པའི་དཔུང་དམག་གི་དམག་རྒྱགས་སྐྱེལ་འདྲེན་གྱི་འགྲུལ་ལམ་གལ་ཆེན་ཞིག་ཀྱང་བཀག་འགོག་བྱས་ཡོད་པ་རེད། དྲག་ཟིང་གི་གནས་ཚུལ་འདིའི་ནང་ལ་ཁ་ཆེ་དྲག་འཐབ་པ་མི་གསུམ་སྲོག་སྐྱོན་བྱུང་ཡོད་པ་རེད། ནུབ་ཕྱོགས་པའི་དཔུང་དམག་གི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ནུབ་ཕྱོགས་པའི་དམག་མིར་གནོད་སྐྱོན་གང་ཡང་བྱུང་མེད་པ་རེད། ཨ་མི་རི་ཀས་འགོ་ཁྲིད་པའི་ནུབ་ཕྱོགས་པའི་དཔུང་དམག་དེ་དག་2014ལོ་ལ་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། ཏཱ་ལི་བན་དྲག་འཐབ་པ་ཚོས་ཨབ་གྷན་དང་ནུབ་ཕྱོགས་པའི་དཔུང་དམག་གི་ཐོག་ལ་དྲག་རྒོལ་བྱེད་ཤུགས་ཆེ་རུ་གཏོང་གི་ཡོད་ཀྱང་། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་ཡིས་ཏཱ་ལི་བན་གྱི་དྲག་སྤྱོད་པ་དེ་དག་གིས་ལོ་རྗེས་མ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་འོས་འདེམས་བྱེད་རྒྱུར་དེར་གནོད་སྐྱོན་གཏོང་ཐུབ་ཀྱི་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་CCTVབརྙན་འཕྲིན་ཁང་གིས་ཉེ་ཆར་གསར་འགྱུར་རྒྱང་སྲིང་བྱས་པའི་ནང་ལ་བརྗོད་དོན་བྱས་ན། རྒྱ་ནག་གི་གཞུང་གཉེར་ཁང་དངོས་དོ་དམ་ལས་ཁུངས་ཀྱི་འགོ་འཛིན་དང་ནུས་ཤུགས་ལས་ཁུངས་ཀྱི་འགོ་འཛིན་ཟུར་པ་ཞིག་གི་ཐོག་ལ། སྒྲིག་ཁྲིམས་ཕྱོགས་འགལ་ཚབས་ཆེ་བྱས་པ་ཟེར་བའི་ནག་ཉེས་ཀྱི་འོག་ལ་ཁྲིམས་དོན་ཞིབ་དཔྱོད་འགོ་འཛུགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བརྗོད་དོན་བྱས་ན། རྒྱ་ནག་གི་གཞུང་གཉེར་ཁང་དངོས་དོ་དམ་དང་འཛིན་སྐྱོང་ལྷན་ཚོགས་ཀྱི་གཙོ་འཛིན་ཅང་ཅིའ་མིན་ཟེར་བའི་ཐོག་ལ། སྒྲིག་ཁྲིམས་ཕྱོགས་འགལ་ཚབས་ཆེ་བྱས་པའི་དོགས་གཞིའི་འོག་ཁྲིམས་དོན་ཞིབ་དཔྱོད་དེ་དག་འགོ་འཛུགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་སྒྲིག་ཁྲིམས་ལ་ཕྱོགས་འགལ་ཟེར་བའི་ཐ་སྙད་དེ་ནི་རྒྱུན་དུ་ལྐོག་ཟ་རུལ་སུངས་ཀྱི་གནད་དོན་དང་འབྲེལ་ཡོད་ཀྱི་ཐོག་ལ་བེད་སྤྱོད་བྱེད་སྲོལ་ཡོད་པ་རེད། ཅང་ཅིའ་མིན་ཟེར་བ་དེས་དེ་སྔོན་དུ་རྒྱ་ནག་གི་རྒྱལ་ཡོངས་རྡོ་སྣུམ་བཟོ་ཚོང་ལས་ཁང་གི་འགོ་འཛིན་ཡང་བྱས་ཡོད་པ་དང་། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་གོང་ཞུས་བཟོ་ཚོང་ལས་ཁང་དེའི་འཛིན་སྐྱོང་འགན་འཛིན་མི་སྣ་ཁག་བཞིའི་ཐོག་ལ་དྲི་ཞིབ་འགོ་འཛུགས་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིན་གྱིས་རྒྱ་ནག་གི་ནང་ལ་ལྐོག་ཟ་རུལ་སུངས་བཀག་སྡོམ་གྱི་ལས་འགུལ་ཞིག་སྤེལ་བཞིན་པའི་སྐབས་འདིར། གཞུང་འབྲེལ་དཔོན་རིགས་ཁག་གི་ཐོག་ལ་དྲི་ཞིབ་བྱེད་ཀྱི་ཡོད་པའི་གནས་ཚུལ་འདི་དག་ཐོན་བཞིན་པ་རེད། དེ་བཞིན་རྒྱ་ནག་གུང་ཁྲན་ཏང་གི་སྐབས་ཤིག་ལ་ཡོངས་གྲགས་ཅན་གྱི་སྲིད་དོན་པ་པོ་ཞི་ལགས་ཀྱི་ཐོག་ལ་ལྐོག་ཟ་རུལ་སུངས་དང་ལྐོག་རྔན་ཟ་ལེན། དབང་ཆ་སྒེར་གཅོད་བྱས་པའི་ནག་ཉེས་ཀྱི་འོག་ཁྲིམས་བཤེར་བྱས་པའི་ཉིན་ཤས་ཀྱི་རྗེས་སུ་གོང་ཞུས་གནས་ཚུལ་འདི་དག་ཁྱབ་བསྒྲགས་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་ཡོད་པ་དང་། དེ་བཞིན་ཀུན་གླེང་གི་བརྙན་འཕྲིན་གྱི་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ། དེ་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་དུས་རྟག་ཏུ་གཟིགས་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒྱ་གར་གནས་སྡོད་བྱེད་མཁན་བོད་མི་བཙན་བྱོལ་བའི་ཁྲོད་དུ་བར་ལམ་ནས་རྒྱ་གར་གྱི་མི་སེར་ཐོབ་ཐང་ལེན་དགོས་དང་མི་དགོས་སྐོར་ལ་ཡང་བགྲོ་གླེང་ཡོང་གི་ཡོད་རེད། དེས་མ་ཟད་བར་ལམ་ནས་རྒྱ་གར་གྱི་ཁྲིམས་ཁང་ཁག་བརྒྱུད་བོད་མི་འགའ་ཤས་ཀྱིས་རྒྱ་གར་མི་སེར་ཐོབ་ཐང་རྩོད་ལེན་བྱས་པའི་གནས་ཚུལ་ཡང་ཐོན་ཡོད་རེད། དེར་ཀུན་གླེང་ལས་རིམ་གྱིས་བོད་མི་བཙན་བྱོལ་བ་ཚོས་རྒྱ་གར་མི་སེར་བླང་དགོས་དང་མི་དགོས་དང་། གལ་སྲིད་བླངས་པ་ཡིན་ན་དེས་བོད་མིའི་སྤྱི་ཚོགས་ཀྱི་སྒྲོམ་གཞི་ལ་ཡང་ཤུགས་རྐྱེན་གང་ཡོང་གི་མིན་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ལས་འགུལ་དོན་གཉེར་བ་བསྟན་འཛིན་བརྩོན་འགྲུས་ལགས་དང་། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མ་དེ་བསྟན་འཛིན་བརྩོན་འགྲུས་ལགས། ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས། ད་སྤྱིར་བཏང་བཙན་བྱོལ་བོད་མི་ཚོ་རྒྱ་གར་ལ་འབྱོར་བའི་རྗེས་ལ་ཡང་ཅིག་འདས་པའི་ལོ་50ང་གྲངས་ནང་ལ་ཡང་ཅིག་རྒྱ་གར་མི་སེར་ལེན་པའི་གནས་ཚུལ་དེ་འདྲའི་ཅིག་ཕྲན་བུ་ཕྲན་བུ་ཡོད་བསྡད་པའི་གནས་ཚུལ་ཅིག་རེད་དེ། ཡིན་ན་ཡང་ད་བར་ལམ་ཅིག་ནས་ད་ཡང་ཅིག་སྤྱི་ཚོགས་ནང་ལ་ཡང་ཅིག་རྒྱ་གར་མི་སེར་ལེན་དགོས་དང་མི་དགོས་དེ་སྐོར་ལ་ཡང་ཅིག་བགྲོ་གླེང་དང་ཅིག་ཕན་ཚུན་བསམ་ཚུལ་བརྗེ་ལེན་དེ་ཏོག་ཙམ་ཤུགས་ཆེ་རུ་འགྲོ་བའི་གནས་སྟངས་ཆགས་བསྡད་ཤག་ཁྱེད་རང་གིས་ད་ཅིག་དེའི་ཐོག་ལ་ཐུགས་ཞིབ་གནང་བ་གཞིར་བཟུང་བྱས་པས་ན། དེ་འདྲའི་གནས་སྟངས་ཡོང་ཡས་ཀྱི་ཅིག་བརྒྱུད་རིམ་འདྲ་པོ་ཅིག་ག་རེ་རེད་དགོངས་ཀྱི་ཡོད་ན། རེད། རྩ་བའི་རྒྱ་གར་ནང་ལ་ཡ་ད་ང་ཚོ་བོད་པ་བཙན་བྱོལ་བྱས་བྱས་བསྡད་བྱས་ད་ལོ་53འགྲོ་གི་ཡོད་རེད། ད་ལྟ་བར་དུ་ང་ཚོ་རྒྱ་གར་ལ་ཡ་བཀའ་དྲིན་བསམ་ཤེས་རང་གི་ ཐོག་ནས་ད་ག་རེ་འདྲ་ཅིག་མཐུན་རྐྱེན་གནང་པ་ཡིན་ནའི་ད་ཐུགས་རྗེ་ཆེ་གནང་། འདི་མ་གཏོགས་ཅིག་གིས་ང་ཚོ་ཐོབ་ཐང་རྩོད་ཡོད་མ་རེད། དེ་མེད་པ་སོང་ཙང་ད་འདི་ད་ལྟའི་བགྲོ་གླེང་དེ་རིང་གི་བགྲོ་གླེང་ཡོང་ཡ་དང་སྤྱི་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་པས་རྒྱ་གར་ནང་བསྡད་པའི་ཨ་ནི་རྒྱ་གར་མི་སེར་རྩོད་དང་མ་རྩོད་ཟེར་མཁན་གྱི་བགྲོ་གླེང་ཡོང་ཡ་འདི་ད་2010་གི་ལོ་ལ་ཡ་ཨ་ནི་བོད་པའི་བུ་མོ་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཞུ་མཁན་ཅིག་གིས་ཨ་ནི་ཁོ་རང་ཨ་ནི་རྒྱ་གར་ནང་ལ་ཡ་སྐྱེས་བྱས་འཚར་ལོངས་བྱས་པ་ཡིན། རྒྱ་གར་མི་སེར་རྩོད་བྱས་ཨ་ནི་ཁྲིམས་ཁང་ནས་ཁྲིམས་ཐོབ་བྱས་ཨ་ནི་རྒྱ་གར་མི་སེར་ཐོབ་ཐུབ་པ་བྱུང་ཡོད་རེད། འདི་ནས་བྱས་ནི་ད་རྩོད་པ་ཡིན་ན་རྒྱ་གར་མི་སེར་རག་གི་འདུག་བསམ་བསམ་གྱི་བཀའ་མོལ་གཅིག་དང་ཨ་ནི་ད་ལོ་2013་ལ་ཡ་ཨ་ནི་ཡང་ང་རང་ཚོ་བོད་རིགས་གཅིག་གིས་ད་མིང་གསལ་པོ་མི་འདུག་དེ་འདྲས་གཅིག་གིས་ཨ་ནི་སྦེང་ལོར་ལ་ཡ་རྡ་རམ་ས་ལ་ལ་ཡ་སྐྱེས་པ་བྱས་སྦེང་ལོར་མ་གིར་ཕྱིན་བྱས་མ་གིར་ཨ་ནི་རྒྱ་གར་མི་སེར་ཁྲིམས་ཁང་ནས་རྩོད་བྱས་ཨ་ནི་ཐོབ་པ་དེ་འདྲས་བྱུང་ཤག་འདིའི་རྐྱེན་པས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་བཏང་གི་ཐོག་ནས་ང་ཚོ་སྐྱབས་བཅོལ་ཡིན་པ་དང་ཨ་ནི་ཐོབ་ཐང་ཅིག་རྩོད་པ་ཡིན་ན་རག་གི་འདུག་བསམ་བསམ་གྱི་བཀའ་མོལ་ཅིག་བྱུང་བ་སོང་ཙང་ད་ཐོབ་ཐང་འདི་རྩོད་ན་ག་འདྲས་འདུག་གས་ཟེར་བྱས་འདིའི་སྐད་ཆ་མང་པོ་ཅིག་བྱུང་བསྡད་པ་གནས་སྟངས་བྱུང་སྟངས་འདི་དེ་འདྲས་ཅིག་རེད། དེ་ནས་བཀྲ་ཤིས་དབང་འདུས་ལགས་གོང་དུ་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནང་བྱས་ནས་ད་ཅིག་བོད་པའི་བུད་མེད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ད་རྒྱ་གར་ཁྲིམས་ཁང་ལ་ཡ་ཁྲིམས་གཏུག་བྱས་ནས་ད་རྒྱ་གར་མི་སེར་ཐོབ་པའི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་ད་ཅིག་བོད་མིའི་སྤྱི་ཚོགས་ནང་ལ་ཡ་དེ་འདྲའི་གླེང་གཞི་ཅིག་བྱུང་བ་རེད་ཅེས་གསུངས་པ་རེད། ཅིག་བཀྲ་ཤིས་དབང་འདུས་ལགས་བཞུགས་ས་འདི་རྒྱ་གར་ལྷོ་ཕྱོགས་ད་ལྟ་ད་ཅིག་བོད་མིའི་གནས་སྡོད་མང་ཤོས་ཡོད་པའི་ས་ཁུལ་ཅིག་ལ་བཞུགས་དུས་ཙང་ནས་ས་ཁུལ་མ་གིའི་ནང་ལ་ཡ་ད་ལྟ་ཅིག་རྒྱ་གར་མི་སེར་ལེན་དང་མ་ལེན་འདིའི་ཐོག་ལ་ཡ་བསམ་ཚུལ་དང་དེའི་ལམ་ཁ་ལ་ཡ་འགྲོ་ཡས་ལ་ཡ་ད་ཅིག་གི་ཉེ་པོ་དང་དེ་འདྲ་ཡོད་པ་གནས་སྟངས་ག་འདྲ་རེ་ཡོད་བསྡད་པ་ཡིན་ན། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ངས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་འོང་འདིའི་སྐོར་ལ་ཡ་ད་ལྟ་ད་ངས་ད་ལྟ་གཅིག་གི་བྱུང་རིམ་གཅིག་འདི་རེད་བསམ་གྱི་འདུག་ད་ང་ཚོ་རྒྱ་གར་ནང་ལ་ཡ་སླེབས་ནས་རྒྱུན་རིང་པོ་འགྲོ་གི་ཡོད་རེད། འདིའི་རིང་ལ་ཡ་ད་ལྟ་གཅིག་གི་མི་རིགས་གཅིག་ལ་ཡ་ཨ་ནི་རྒྱ་གར་མི་སེར་དང་པཱ་སི་པོར་ཊི་ད་ལྟ་ལག་ཁྱེར་མེད་པ་ཡིན་ན་ཨ་ནི་འདི་ནང་ལ་ཡ་དེ་གཅིག་གི་ལས་ཀ་བྱེད་ཡ་རེད། ཚོང་རྒྱག་ཡ་རེད། ཨ་ནི་འདི་ནང་བཞིན་སློབ་སྦྱོང་བྱེད་ཡ་འདི་འདྲའི་གི་དེ་གོ་སྐབས་མང་པོ་ཅིག་ཐོབ་ཀྱི་ཡོད་མ་རེད། རྩ་བའི་སྤྱིར་བཏང་ད་ཅིག་གི་གོ་སྐབས་དེ་ཚོ་ཡོད་རེད། དེ་ཡིན་ནའི་ད་ཅིག་གོ་སྐབས་འཕར་མ་ལབ་དགོས་རེད། ད་ཅིག་བཟང་ཕྱོགས་ཀྱི་གོ་སྐབས་མང་པོ་ཅིག་འདི་ཆད་འགྲོ་གི་ཡོད་རེད། དེ་འདྲ་ཡོང་དུས་ཨ་ནི་བར་སྐབས་ཅིག་ད་ཅིག་རྩ་བའི་སྤྱིར་བཏང་ད་ལྟ་རྒྱ་གར་མི་སེར་ཞུ་མཁན་དེ་འདྲ་ད་ལྟ་གོང་གསུངས་པ་ནང་བཞིན་དེ་འདྲ་ད་ལྟ་ཉེ་ཆར་ད་ཅིག་ཁྲིམས་རྩོད་ཀྱི་ཐོག་ནས་དེ་བཀའ་མོལ་ཞིག་འཕྲོས་དེར་མ་གཏོགས་གཞན་ཅིག་60 70ནང་ད་གང་ཞིག་ད་80ནང་དུ་བ་ལ་ཡ་དེ་རྒྱ་གར་ལྷོ་ཕྱོགས་དུ་བ་ཡིན་ན་མི་མང་པོ་ཨ་ནི་རྒྱ་གར་མི་སེར་ཞུས་པ་བྱུང་འདུག་ཨ་ནི་དེ་འདྲའི་ཅིག་ནི་ཨ་ནི་80ལོ་མཇུག་དེ་80མཇུག་དུ་བ་ཅིག་ནི་ཨ་ནི་ཡང་དུ་བ་ད་ལྟ་རྒྱ་གར་མི་སེར་དེབ་སྐྱེལ་ལས་ཁུངས་ཟེར་བ་རེད། དེ་ནས་ཨ་ནི་བོད་པ་ཚོ་ལ་ཡ་ཨ་ནི་འདི་ལག་ཁྱེར་མ་སྤྲད་གོང་ལ་ཡ་ཨ་ནི་ང་ཚོ་བྱས་ཏེ་དེ་བོད་གཞུང་ནས་ཨ་ནི་དགག་བྱ་མེད་པའི་ཡི་གེ་ཞིག་དགོས་ཀྱི་ཡོད་རེད་ཟེར་དེ་འདྲས་ཀྱི་བཀའ་མོལ་དེ་འཕྲོས་ནས་ཨ་ནི་གནས་ཚུལ་ཆགས་འདུག་ཞུ་ཡས་ཡིན། ད་དེ་ན་ང་ཚོས་སྤྱིར་བཏང་རྒྱ་གར་ལྷོ་ཕྱོགས་ནས་ཡིན་པ་ན་མང་ཆེ་གི་སྤྱིར་བཏང་བསམ་ཚུལ་ག་རེ་ཡོད་ཟེར་ན་དགོས་ངེས་ཅན་རིགས་ལ་ཡ་ཨ་ནི་རྒྱ་གར་མི་སེར་དེ་ཞུ་དགོས་ཀྱི་འདུག་གང་ཡིན་ཟེར་ན་ཅིག་ད་ཅིག་དེ་ལས་གཞི་རྒྱ་ཆེ་རུ་བྱེད་ཡ་སློབ་སྦྱོང་ཅིག་འཕར་མ་དེ་འདྲ་བྱེད་ཡ་དེ་ག་རེ་ཡིན་པ་ནས་དེ་ཚོ་ལ་ཨ་ནི་འགོག་རྐྱེན་བཟོས་སྡོད་པ་ནི་སོ་སོ་གི་ཨ་ནི་མཇིང་པ་ལ་ཐག་པ་བསྡམས་བསྡད་མཁན་འདྲ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་བཟོ་དགོས་ཀྱི་འདུག་ཡིན་ནའི་ད་ཅིག་ཡང་རྒྱུག་པ་ལེབ་རྡུང་གི་ཚང་མ་བཟོ་དགོས་ཟེར་ན་ཡང་ཁོ་ཏག་ཏག་ཞིག་འགྲིག་མ་རེད། དེ་འདྲའི་བསམ་ཚུལ་ཡོང་གི་འདུག་ཞུ་ཡ་ཡིན། ལགས་སེ། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་ནང་ལ་ཡང་བོད་མི་བཙན་བྱོལ་བའི་ཁོངས་ནས་ཡོངས་གྲགས་ཀྱི་ཨ་ནི་རྒྱ་གར་མི་སེར་བཞེས་མཁན་དང་པོ་འདུག་ཅེས་ཆགས་བསྡད་ཀྱི་རེད་པ། ཆགས་བསྡད་ཀྱི་ཡོད་ས་རེད། ཁོང་ལ་ང་ཚོས་འདི་ནས་ཕར་གནས་སྟངས་ག་འདྲ་ཅིག་འོག་ནས་རྒྱ་གར་མི་སེར་ལེན་ཡས་ཀྱི་ཐག་གཅོད་གནང་བའི་སྐོར་བཅར་འདྲི་ཞུས་པའི་བརྙན་པར་གྱི་དུམ་བུ་ཅིག་འདི་ཨ་ལས་གསན་གཟིགས་གནང་རོགས་གནང་། ངའི་རྒྱ་གར་མི་སེར་ཞུ་བའི་ཐད་ལ་མི་མང་པོ་ཞིག་དྲི་བ་ཞེ་པོ་སླེབས་འདུག་ང་རང་འདྲ་བོ་ཆ་བཞག་ན་ཨ་ནི་དང་པོ་རྒྱ་གར་རྩ་ཁྲིམས་ཀྱི་གཞི་བཟུང་རྩ་ཁྲིམས་ལ་གསལ་བ་གཞི་བཟུང་གི་ཨ་ནི་ཁྱེད་རང་གལ་ཏེ་རྒྱ་གར་སྐྱེས་པ་ཡིན་ན་རྒྱ་གར་མི་སེར་རེད་ཞེས་རྒྱ་གར་རྩ་ཁྲིམས་ལ་གསལ་བ་ཞིག་རེད་བ། བྱས་ཙང་ངེད་ཀྱི་སྔོན་མ་2007་གྱི་ཟླ་མཇུག་ལ་ཡ་ཨ་ནི་རྒྱ་གར་པཱ་སི་པོར་ལས་ཁུངས་ལ་ངས་དང་པོ་པཱ་སི་པོར་ཞུས་པ་ཡིན། ག་རེ་བྱས་ནས་ཞུས་པ་ན་རྒྱ་གར་མི་སེར་ཡིན་པ་ཡིན་ན་མི་སེར་གཅིག་གི་ཐོབ་ཐང་གཅིག་པཱ་སི་པོར་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་གཞི་བཟུང་ངས་ཞུ་དུས་ཁོ་རང་ཚོ་ང་དེ་ཡ་དགག་བྱ་བྱེད་བྱས། ཁྱེད་རང་རྒྱ་གར་སྐྱབས་བཅོལ་བ་ཞིག་རེད་ཤག་དེ་ནང་བཞིན་ཁྱེད་རང་ཕ་མ་གཉིས་ཡང་ཨ་ནི་བོད་ནས་ཕེབས་པའི་སྐྱབས་བཅོལ་བ་ཞིག་རེད་ས་རེད་འདུག་ཟེར་བ། བྱས་ཙང་ཁྱེད་རང་ཨ་ནི་རྒྱ་གར་མི་སེར་གྱི་ཐོབ་ཐང་ཡོད་མ་རེད་ཅེས་བཀའ་གནང་སོང་རེད་བ། ཨ་ནི་འདི་དུས་ངས་ཁོ་རང་ཚོ་དྲི་བ་ཞུ་རྒྱུ་བྱུང་། ཨ་ནི་བཀའ་འདྲི་ཡང་སེ་ཞུས་པ་ཡིན་རེད་བ། རྒྱུ་མཚན་ག་རེ་སྒང་ལ་ཡིན་མིན་ན་ཁྱེད་རང་རྒྱ་གར་རྩ་ཁྲིམས་ནང་གསལ་འདུག་ཟེར་བ། ད་གང་ལྟར་མཐའ་མ་དེ་ལ་ཁོ་རང་ཚོ་ང་སྤྲད་ཡོད་མ་རེད། བྱས་ཙང་ང་རང་ང་ཁྲིམས་རྩོད་པ་རྩར་བཅར་བྱས་ཨ་ནི་ངའི་གནས་ཚུལ་ཚང་མ་ཞུས་པ་ཡིན་རེད་བ། ཁོ་རང་གིས་ཨ་ནི་ངེད་ཀྱི་ཀེ་སི་དེ་བཞེས་ཀྱི་ཐུགས་ཐག་བཅད་སོང་། དེ་ནང་བཞིན་ངའི་ཨ་མ་ལགས་ང་ལ་ད་ཆ་རྐྱེན་ཐོག་རོགས་རམ་གནང་གི་ཨ་ནི་ང་ལ་ཕྱག་རོགས་གནང་གི་ཅེས་གསུང་གི་འདུག་རེད་བ། བྱས་ཙང་ཨ་ནི་ང་ཚོའི་གི་དང་པོ་འགོ་བཙུགས་དུས་པཱ་སི་པོར་ལས་ཁུངས་མཉམ་པོ་ཨ་ནི་ལོ་གཅིག་རིང་ལ་ཨ་ནི་ཁྲིམས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཕྱག་ཡིག་ཡང་སེ་ཕར་ཚུར་ཕུལ་རེས་བྱུང་རེད་བ། དེ་དུས་ཁོ་རང་ཚོ་ལ་ད་བཀའ་འདྲི་ཞུ་རེས་བྱེད་དུས་མཐའ་མ་དེར་ཁོ་རང་ཚོ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ང་ཚོའི་གི་ད་རྣམ་རྒྱལ་སྒྲོལ་དཀར་ལ་རྒྱ་གར་གྱི་པཱ་སི་པོར་སྤྲད་མ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོའི་ཕྱི་སྲིད་ལས་ཁུངས་ཀྱི་འདི་བཀའ་རེད། འདི་གཞི་བཟུང་ཁོ་རང་ཚོ་ཨ་ནི་ལག་ལེན་བསྟར་བ་ཅིག་བཀའ་གནང་དུས་ཨ་ནི་མཐའ་མ་དེ་ལ་ཡ་ང་ཚོས་རྒྱ་གར་ལྡི་ལི་ཧའི་ཀོར་ནང་ལོགས་ལ་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་མཉམ་པོ་ཨ་ནི་ཀེ་སི་ཐུག་པ་རེད་རེད་བ། ཨ་ནི་མཐའ་མ་དེ་ལ་ཡ་2010གི་ཕྱི་ཟླ་12ཚེས་22ལ་ཡ་ཨ་ནི་ལྡི་ལི་ཧའི་ཀོར་གྱིས་བཀའ་གནང་བ་རེད། རྣམ་རྒྱལ་སྒྲོལ་དཀར་མོ་རང་རྒྱ་གར་སྐྱེས་པ་རེད། བྱས་ཙང་འདིའི་གཞི་བཟུང་རྒྱ་གར་རྩ་ཁྲིམས་ཀྱི་གཞི་བཟུང་མོ་རང་རྒྱ་གར་མི་སེར་ཞིག་རེད་ཅེས་ཨ་ནི་དེ་དུས་བཀའ་གནང་བ་རེད། ངས་ད་ལྟ་བསམ་བློ་བཏང་དུས་ད་ལོ་གསུམ་འགྲོ་ཚར་བ་རེད། ད་རིང་བསམ་བློ་ད་ལྟ་ཆ་ནས་བསམ་བློ་བཏང་དུས་དངོས་གནས་རྒྱ་གར་རྩ་ཁྲིམས་འདི་དྲང་པོ་ཞེ་པོ་རེད་ཤག་ཟེར་བ། ང་ཚོ་རྒྱ་གར་ནང་བཞུགས་མཁན་བོད་པའི་མི་བོད་པ་རྣམ་པ་ཚོས་གལ་ཏེ་རྒྱ་གར་གྱི་རྩ་ཁྲིམས་ལ་བློས་བཀལ་དགོས་བྱུང་ན་བློས་བཀལ་རིན་ཐུབ་པ་ཞིག་འདུག་ཟེར་བྱས་ང་ད་ལྟའི་བསམ་བློ་དེ་འདྲ་འཁོར་མཁན་ཅིག་ཡིན། བསྟན་འཛིན་བརྩོན་འགྲུས་ལགས་དང་བཀྲ་ཤིས་དབང་འདུས་གཉིས་ཀ་ལ་ངས་དེ་རིམ་པས་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་གོང་དུ་གཅིག་གིས་ལྷ་རྒྱ་རི་ད་ལྟ་གསུང་ཡས་བྱས་པ་ཡིན་ན། རྒྱ་གར་རྩ་ཁྲིམས་གཞི་བཟུང་བྱས་པ་ཡིན་ན་ཨ་ནི་བོད་མི་བཙན་བྱོལ་བ་ཚོ་ལ་ཡ་ད་མི་སེར་ལེན་ཡས་ཀྱི་ཐོབ་ཐང་དེ་འདུག་ཅེས་གསུང་གི་འདུག་རྒྱ་གར་རྩ་ཁྲིམས་ནང་ལ་ཡ་བོད་མི་བཙན་བྱོལ་ལ་འབྱོར་བ་ཡོད་ཚད་ལ་ཡ་དང་པོ་གཅིག་དེ་འདྲའི་གི་ཐོབ་ཐང་ལེན་ཡས་ཡོད་པ་ཡིན་ན། དང་པོ་དེ་བསྟན་འཛིན་བརྩོན་འགྲུས་ལགས། རྒྱ་གར་གྱི་རྩ་ཁྲིམས་ཟེར་ནས་ད་ལྟ་ཕལ་ཆེར་55ལོ་ལ་ཡ་ད་ལྟ་ཅིག་མི་སེར་གྱི་ཁྲིམས་ཡིག་གཏན་འབེབས་བྱས་པ་དེའི་ནང་ལ་ཡ་ཅིག་གནས་ཚུལ་ཅིག་ལུང་དྲངས་ཡོང་དགོས་ས་རེད། འདིའི་ནང་ལ་ཡ་འགྲེལ་བཤད་ག་འདྲས་རྒྱག་ཡོད་རེད། འདི་རྣམ་པ་གཉིས་ཀྱིས་ག་འདྲས་ངོས་འཛིན་གནང་གི། དང་པོ་བསྟན་འཛིན་བརྩོན་འགྲུས་གསུང་རོགས་གནང་། ལགས། ད་དང་པོ་ང་རང་ཚོ་ད་ལྟ་བོད་པ་ད་ང་ཚོའི་དུས་རྒྱུན་ད་གནས་སྟངས་ཀྱི་ཐོག་ནས་ང་ཚོ་སྐྱབས་བཅོལ་ལབ་ཀྱི་ཡོད་རེད། འདིའི་གནས་སྟངས་འདི་ང་རང་ཚོས་ཞིབ་ཚགས་པོ་ཅིག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ཁྲིམས་ཐོག་ནས་ཨ་ནི་ལྟ་སྟངས་ཅིག་འདི་གནད་འགག་འདི་མགོ་ཚོས་པ་དེ་གལ་ཆེན་པོ་རེད་ཤག་འདི་ག་རེ་ཟེར་ན། སྤྱིར་བཏང་ང་ཚོ་ད་ལྟ་ང་རང་ཚོ་བོད་རིགས་ནང་ཁུལ་ང་ཚོ་བཙན་བྱོལ་བ་བྱས་བྱས་ད་སོ་སོའི་ལུང་པ་བཞག་བྱས་རྒྱལ་ཁབ་གཞན་པ་ཞིག་ནང་སླེབས། ང་ཚོ་འདྲ་བོ་ཆ་བཞག་ན་རྒྱ་གར་ནང་ལ་ཡ་སྐྱེས་བྱས་འཚར་ལོངས་བྱས་བསྡད་མཁན་དེ་འདྲས་རེད། འདི་མ་ཡིན་པའི་ད་ཉེ་དུས་ལོ་རྒྱུས་ལོ་འགའ་ཤས་ནང་ལོགས་ལ་ཡ་བོད་ནས་བཙན་བྱོལ་བྱས་བྱས་ཚུར་ཡོང་བསྡད་པ་དེ་འདྲས་བྱས་ནས་ང་རང་ཚོ་ད་སྐྱབས་བཅོལ་འདུག་སེ་རེད། ད་ཡིན་པ་ཡིན་ན་ཁྲིམས་ཐོག་ནས་རྒྱ་གར་གྱི་ནང་ལ་ཡ་སྐྱབས་བཅོལ་ཟེར་མཁན་འདི་ཁྲིམས་ཐོག་ནས་སུ་གང་ངོས་འཛིན་གནང་གི་ཡོད་མ་རེད། འདི་གནང་མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱ་གར་ནང་ལ་ཡ་སྐྱབས་བཅོལ་གྱི་ཁྲིམས་འདི་ལག་བསྟར་ཡོང་གི་ཡོད་མ་རེད། སྐྱབས་བཅོལ་གྱི་ཁྲིམས་ལག་བསྟར་བྱེད་ཡ་ལ་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་སྐྱབས་བཅོལ་གྱི་ཨ་ནི་རྒྱལ་སྤྱིའི་ཁྲིམས་ལུགས་སྣ་མ་འདྲ་གཉིས་ལ་ཡ་ཨ་ནི་ངོས་འཛིན་གནང་དགོས་ཀྱི་རེད། འདི་ཡི་1951ལ་ཡ་ཨ་ནི་ཡང་སྐྱབས་བཅོལ་གྱི་ཁྲིམས་ཡིག་གཅིག་དང་ཨ་ནི་1967ལ་ཡ་ཨ་ནི་ཁྲིམས་ཡིག་གཞན་པ་གཅིག་ཡོད་རེད། བྱས་ཙང་ཁྲིམས་ཡིག་འདི་གཉིས་1951ལ་ཡ་Refugee Convention དང་1900 ཨ་ནི་67གི་ཨ་ནི་Refugee Protocol ཞེས་བྱས་ཡིག་ཆ་གཉིས་ཡོད་རེད། འདི་གཉིས་ལ་ཡ་ངོས་འཛིན་བྱས་ཡོད་ན་ཨ་ནི་རྒྱལ་ཁབ་འདིའི་ནང་ལོགས་ལ་ཡ་ཨ་ནི་སྐྱབས་བཅོལ་གྱི་ཁྲིམས་ལུགས་འདི་ལག་བསྟར་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལ་ཡ་ཁྲིམས་ལུགས་འདི་གཉིས་བཅས་ཁས་ལེན་བྱེད་ཀྱི་མེད་པ་སོང་ཙང་རྒྱ་གར་ནང་ལོགས་ལ་ཡ་སྐྱབས་བཅོལ་ཡོད་མ་རེད། ཨ་ནི་སྐྱབས་བཅོལ་ཁྲིམས་ལུགས་ཡང་ལག་བསྟར་བྱེད་ཀྱི་ཡོད་མ་རེད། བྱས་ཙང་རྒྱ་གར་ནང་ལོགས་ལ་ཡ་ཡང་ན་རྒྱ་གར་གྱི་མི་སེར་རེད། དེ་མེད་ན་ཨ་ནི་ཕྱི་རྒྱལ་མི་རེད། བྱས་ཙང་ང་ཚོ་བོད་པ་ད་རྒྱ་གར་ནང་ལོགས་ལ་ཡ་རྒྱུན་རིང་པོ་ཅིག་བསྡད་ཡོད་རེད། ང་རང་ཚོ་རང་ལ་ཡ་སྐྱབས་བཅོལ་ལབ་ན་མ་གཏོགས་ཁྲིམས་ཐོག་ནས་ང་ཚོ་སྐྱབས་བཅོལ་ཆགས་ཀྱི་ཡོད་མ་རེད། ང་ཚོ་ད་ཕྱི་རྒྱལ་མི་རེད། དེ་ཡིན་པ་སོང་ཙང་ང་ཚོ་རྒྱ་གར་ལ་ཡ་གནས་སྡོད་ཀྱི་ཡིག་ཆ་RCལབ་ཡ་དེ་འདི་ལོ་གཅིག་གཅིག་ལ་ཡ་ཕྱིར་འགྱངས་བྱེད་ཡ་བྱས། ད་ད་ལོ་སྔོན་མ་ལོ་ནས་བརྩིས་པ་ཡིན་ན་ད་ལོ་ལྔ་ལྔ་ཕྱིར་འགྱངས་བྱེད་ཡ་བྱས། ཡིན་པ་ཡིན་ནའི་ལོ་20ལྷག་རྒྱ་གར་ནང་བསྡད་མེད་ན་ཡང་འདི་འདྲའི་གི་ཆ་རྐྱེན་དེ་ཡོད་མ་རེད། ད་བྱས་ཙང་གཞི་རྩའི་ངས་རྡོག་རྡོག་ཞུ་ཡ་ག་རེ་ཡིན་ཟེར་ན་རྒྱ་གར་ནང་ལ་ཡ་ང་ཚོ་བསྡད་ཡ་འདི་ ད་ང་རང་ཚོ་སེམས་ཚོར་དང་གནས་སྟངས་ཀྱི་ཐོག་ནས་རྒྱབ་སྐྱོར་ཡིན་རེད་ལབ་པ་མ་གཏོགས་ཅིག་ཁྲིམས་ཐོག་ནས་རྒྱབ་སྐྱོར་ཆགས་ཀྱི་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡ་གཅིག་ཡང་རྒྱལ་ཁབ་གཞན་པ་དང་མ་འདྲ་བ་ཅིག་དཔེར་ན་ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་བརྩིས་པ་ཡིན་ན་ཕ་གི་ནང་ལོགས་ལ་སྐྱབས་བཅོལ་ཡོད་རེད། འདི་ནང་བཞིན་སྐྱབས་བཅོལ་གྱི་ཆ་རྐྱེན་ཅིག་སྒྲིག་གི་ཡོད་རེད། ད་ཡིན་པ་ནི་མུ་མཐུད་ཅིག་སྐྱབས་བཅོལ་ཞིག་བསྡད་ཀྱི་ཡོད་མ་རེད། ཡང་དང་པོ་སྐྱབས་བཅོལ་ཡོང་འདི་ནས་རྒྱལ་ཁབ་འདི་ནང་ལོགས་ལ་ཡ་བསྡད་ཆོག་ཡ་གི་ཆོག་མཆན་གྱི་ རེད། དེ་ཚོ་ཡིག་ཆ་འདི་སྐོར་དེ་ང་ཚོ་རྗེས་ལ་ཡ། འདི་ནས་རྒྱལ་ཁབ་འདིའི་ནང་ལོགས་ལ་ཡ། བགྲོ་གླེང་ཞུ་གི་ཡིན། ད་དང་པོ་དེ་ད་རྒྱ་གར་གྱི་མི་སེར་ཁྲིམས་ཡིག་གི་ནང་དོན་གྱི་གསལ་བའི་དེའི་ཐོག་ནས་བོད་པ་ཚོ་ད་ལྟ་སྐྱབས་ག་རེ་ཟེར་དགོས་རེད། རྒྱ་གར་མི་སེར་ཆགས་ཡས་ཀྱི་ཆ་རྐྱེན་གྱི་ཁྲིམས་ཡིག་དེ་ག་འདྲས་ཅིག་ཡོད་རེད། རེད། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་མི་སེར་ཆ་བཞག་ན། ད་འདི་ཆགས་སྟངས་རྣམ་གྲངས་མང་པོ་ཅིག་ཡོད་རེད། ད་ང་ཚོ་ད་ལྟ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་གནས་སྟངས་འདི་ཆ་བཞག་ན་དེ་naturalization་ལབ་ཀྱི་རེད། Natural citizen་ལབ་ན་ད་རྒྱ་གར་ས་སྐྱེས་རྡོ་སྐྱེས་ཀྱི་མི་ལབ་ཀྱི་ཡོད་རེད། རྒྱ་གར་ནང་ལ་ཡ་སྐྱེས་པ་འདི་1950་རྒྱ་གར་གཞུང་གིས་ད་རྩ་ཁྲིམས་ལག་བསྟར་བྱས་པ་ནས་བྱས་ནས་1987་རྒྱ་གར་ནང་ལ་ཡ་ས་སྐྱེས་རྡོ་སྐྱེས་ཀྱི་ཨ་ནི་མི་སེར་བྱེད་ཡ་གི་ཐོབ་ཐང་འདི་ཨ་ནི་འགྱུར་བ་ཉེར་བསྡུས་བཏང་ཡ་དེ་87་རེད། བྱས་ཙང་འདི་གཉིས་བར་ལ་ཡ་ཨ་ནི་རྒྱ་གར་ནང་སྐྱེས་པ་ཡིན་པ་ཡིན་ན་ཨ་ནི་རང་བཞིན་གྱིས་རྒྱ་གར་མིའི་མི་སེར་ཆགས་ཀྱི་ཡོད་རེད། བྱས་ཙང་འདི་གི་ཁྲིམས་ཐོག་ནས་ད་རྣམ་རྒྱལ་སྒྲོལ་དཀར་ལགས་དང་ཨ་ནི་ད་ལོ་ད་ལྟ་སྦེང་ལོར་ལ་ཡ་ཨ་ནི་ང་རང་ཚོ་བོད་རིགས་གཅིག་གིས་རྒྱ་གར་མི་སེར་ཞུས་པ་འདི་ད་གང་ཅི་རྒྱ་གར་ས་སྐྱེས་རྡོ་སྐྱེས་མི་བྱས་ནས་ཨ་ནི་རྒྱ་གར་གྱི་མི་སེར་ཡིན་ཟེར་བྱས་འདི་ད་བོད་པ་ཡིན་པ་བྱས་ཙང་ད་ལྟ་མེད་པ་སོང་ཙང་ད་ཡ་ཞུས་པ་རེད། ཞུས་པའི་སྐབས་ལ་ཡ་ད་ལྟ་རྒྱ་གར་ནང་ལ་ཡ་བསྡད་པའི་སྐབས་ལ་ང་ཚོ་ད་ལྟ་ད་སྐྱབས་བཅོལ་ལག་འཁྱེར་ད་ལྟ་ད་RC་ལབ་ཡ་དེ་ཡོད་རེད། འདི་ཡ་རྩིས་སྤྲད། ལགས་སེ། ཨ་ནི་གཞི་ནས་ད་ང་རྒྱ་གར་ནང་སྐྱེས་པའི་མི་ཡིན། ཨ་ནི་བྱས་ཙང་ཁུངས་སྐྱེལ་དེ་ཡས་ཡོད། ཨ་ནི་བྱས་ཙང་ད་རྒྱ་གར་མི་སེར་དགོས་ཀྱི་ཡོད་ཅེས་ཐོབ་ཐང་རྩོད་བསྡད་པ་རྩོད་བཞག་པ་དེ་འདྲས་རེད། ལགས་སེ། དེ་ནས་བཀྲ་ཤིས་དབང་འདུས་ལགས། ད་ལྟ་རྩ་བའི་ད་ལྟ་ཁོང་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནས་བྱས་ནས་55་ལོ་ལ་བཞག་པའི་ཁྲིམས་ཡིག་འདི་གཞི་བཟུང་བྱས་པ་ཡིན་ན། དཔེར་ན་རྒྱ་གར་ནང་སྐྱེས་པའི་ལོ་ཁམས་འདིའི་ནང་རྒྱ་གར་སྐྱེས་པའི་བོད་མི་ཅིག་ཡིན་ན་ཅིག་རྒྱ་གར་མི་སེར་ཆགས་ཡས་ཀྱི་ཆ་རྐྱེན་ཅིག་ཡོད་པ་འདྲ། ཡིན་ན་ཡང་ད་ལྟ་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཕྱི་འབྲེལ་ཚན་པས་ད་ལྟ་2012་ཀྱི་ཟླ་བ་2་པའི་ཚེས་23་ཉིན་གསལ་བསྒྲགས་གནང་བའི་ཡིག་ཆ་ཨང་26027་ཟེར་དེའི་ནང་ལ་ཡང་གསལ་བ་གཞིར་བཟུང་བྱས་པ་ཡིན་ན་དེ་འདྲས་ཅིག་གསལ་ཡོང་། འདི་ཅིག་ངས་ཨ་ལ་མ་ཅིག་ཁོང་ཚོའི་ཡིག་ཆ་འདི་ནས་མར་བསྒྱུར་བཞག་པ་ཅིག་འདི་ངས་མར་སྙན་སྒྲོན་ཞུ་གི་ཡོད་རེད་བ། འདི་ན་བཀྲ་ཤིས་དབང་འདུས་འདི་འདྲས་གསལ་བཞག་རྒྱ་གར་ནང་བོད་པ་ཕ་མ་གཉིས་ལ་སྐྱེས་པའི་ཕྲུ་གུ་རྣམས་55་ལོའི་ཁྲིམས་ཡིག་ཨང་3་པ་ནང་གསེས་དང་པོའི་ནང་གསེས་ཀ་པར་གསལ་བའི་87་ཟླ་བ་དང་7་པའི་ཚེས་1་གོང་རྒྱ་གར་ནང་སྐྱེས་པ་རྣམས་ཞེས་གསལ་བར་གཞི་རྩ་བྱས་ཏེ་རྒྱ་གར་གྱི་མི་སེར་རང་བཞིན་ངོས་འཛིན་བྱེད་ཐུབ་ཀྱི་མེད། བོད་མི་སྐྱབས་བཅོལ་བ་ཞིག་ལ་སྐྱེས་པའི་ཕྲུ་གུ་རྣམས་རྒྱ་གར་མི་སེར་ཆགས་ཐུབ་མིན་གྱི་གནད་དོན་དེ་1955་ལོའི་རྒྱ་གར་མི་སེར་ཁྲིམས་ཡིག་དོན་ཚན་9་པ་ནང་གསེས་གཉིས་པའི་འབྲུ་དོན་རྒྱ་གར་ནང་སྲིད་ལས་ཁུངས་ལ་སྙན་ཞུ་ཕུལ་དགོས་པ་དང་། དེ་རྗེས་ཁོང་ཚོའི་གནས་བབ་2009་ལོའི་མི་སེར་ཁྲིམས་ཡིག་ལ་གཞི་རྩ་བྱ་རྒྱུ་ཡིན། དེས་ན་ནང་སྲིད་ལས་ཁུངས་ཀྱི་ཆོག་མཆན་ཐོབ་པ་དེ་དག་གིས་རྒྱ་གར་གཞུང་གིས་གནང་བའི་སྐྱབས་བཅོལ་ལག་དེབ་དང་འགྲིམ་འགྲུལ་ལག་དེབ་བཅས་ཕྱིར་སློག་བྱེད་དགོས་པ་ཡིན། དེ་འདྲའི་གསལ་བཞག་ད་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་མི་སེར་གྱི་ད་ལྟ་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཡང་གསལ་བསྒྲགས་བྱས་པ་དང་ལམ་སྟོན་གནང་བ་ཅིག་རེད་ཤག་དེའི་གི་ཕལ་ཆེར་བོད་མི་རང་ལ་ཁ་དེ་ཆེད་དུ་རང་གསུངས་བཞག་པ་ཅིག་ཙང་དེའི་གི་ང་ཚོ་གོ་དོན་རུ་ཅིག་ག་རེ་སྤྲད་ཀྱི་ཡོད་རེད། འདི་ལ་བལྟས་པ་ཡིན་ན་བོད་པ་ཡོངས་རྫོགས་ལམ་སང་རང་བཞིན་གྱིས་ལོ་ཁམས་འདི་ན་སྐྱེས་བསྡད་པའི་བོད་པ་དེ་སྐྱེས་དེ་རང་བཞིན་གྱིས་རྒྱ་གར་མི་སེར་ཆགས་ཐུབ་པའི་གནས་སྟངས་ཅིག་ཡོད་རེད་ཡོད་མ་རེད། ལགས་འོང་། ད་ད་ལྟ་རེད། ང་ཚོ་གསུངས་པ་ནང་བཞིན་བྱས་ནས་ད་གོ་ཕྱོགས་གཅིག་ལ་ཡ་རྒྱ་གར་ནང་ལ་ཡ་ནི་བོད་པ་ཚང་མ་ཅིག་ཡ་རྒྱ་གར་མི་སེར་གྱི་དེ་རང་བཞིན་ཡིན་པར་འགྲོ་བའི་ཅིག་དང་ཡང་ཅིག་ཐོབ་ཐང་ཡོད་པའི་བཟོ་དེ་འདྲའི་གི་བཀའ་མོལ་འདྲ་ཡོང་གི་འདུག་བ། འདི་བྱེད་སྟངས་ང་ཚོ་ད་ལྟ་འདི་ཡང་ཅིག་མང་པོ་ཅིག་གོ་ནོར་ཐེབས་འགྲོ་གི་བཟོ་འདྲ་བསམ་གི་འདུག་ད་ལྟ་རྒྱ་གར་གྱི་དེ་མི་སེར་ཁྲིམས་ཡིག་1986་གི་དོན་ཚན་3་པའི་ནང་གསེས་དང་པོའི་གི་ཨ་ནི་ཀ་བ་གཞི་བཟུང་བྱས་པ་ཡིན་ན། ཨ་ནི་ད་ཅི་གོང་གསུངས་པ་ནང་བཞིན་ཅིག་50་ཐམ་པ་ནས་87་བར་དུ་སྐྱེས་པའི་ཨ་ནི་རྒྱ་གར་ནང་སྐྱེས་པའི་མི་ག་འདྲ་ཞིག་ཡིན་པ་འདི་ཨ་ནི་དེ་རྒྱ་གར་མི་སེར་གྱི་ཐོབ་ཐང་ཡོད་རེད། དེ་ནས་87་སྤྱི་ཟླ་7་པའི་ཏ་རིག་1་ནས་2004་གི་ཨ་ནི་སྤྱི་ཟླ་12་ཀྱི་ཏ་རིག་3་བར་དུ་ལ་ཡ་ཨ་ནི་མི་སྐྱེས་པ་ཞིག་ཡིན་ན་ཨ་ནི་འདིའི་གི་ཕ་མ་གཅིག་ཨ་ནི་འདི་སྔོན་རྒྱ་གར་མི་སེར་ཡིན་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་རྒྱ་གར་མི་སེར་གྱི་ཐོབ་ཐང་དེ་ཡོད་རེད། འདི་ནང་བཞིན་གྱི་2004་གི་སྤྱི་ཟླ་12་ཀྱི་ཚེས་3་ནས་ཚུན་ཐབས་ཡིན་པ་ཡིན་ན་ཨ་ནི་རྒྱ་གར་ནང་མི་སྐྱེས་པ་གང་ཞིག་ལ་ཡ་ཨ་ནི་ཕ་མ་གཉིས་དེ་ག་ཨ་ནི་རྒྱ་གར་མི་སེར་ཡིན་དགོས་ཀྱི་རེད། འོ་འདི་འདྲས་ཀྱི་ད་ལྟ་ཁྲིམས་སྒྲིག་འདི་འདྲས་རེད་འདུག་འདི་མ་གཏོགས་ཅིག་གཞན་ད་ལྟ་ཅིག་གི་རྒྱ་གར་ནང་བོད་པ་འདི་ཡོད་ཚད་ཚང་མ་ལ་ཡ་ཐོབ་ཐང་ཡོད་པ་དང་ཨ་ནི་འདི་འདྲས་གནས་སྟངས་ཆགས་ཀྱི་མི་འདུག་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་ནང་སྲིད་ལས་ཁུངས་ཀྱི་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ད་ལྟ་ལམ་སྟོན་ཡིག་ཆ་ཞིག་ཡོད་རེད། འདི་སྔོན་མ་ད་ལྟ་ང་ཚོ་RC་ལ་ཡ་འགྱུར་བ་མང་པོ་ཞེ་པོ་ཅིག་ཕྱིན་བྱས་ཨ་ནི་ཅིག་གི་ལོ་དུས་སྤར་ཡག་གི་བཀའ་མོལ་དང་ད་ལྟ་ས་ཆ་ཁ་ཤས་ལ་ཟླ་བ་6་མ་གཏོགས་ཨ་ནི་དུས་འགྱངས་བྱེད་ཀྱི་ཡོད་མ་རེད། དེ་ནས་ས་ཆ་ཁ་ཤས་ལོ་གཅིག་བྱེད་པ་ད་འདི་དུས་འགྱངས་དུས་ཚོད་མང་བཏང་དགོས་འདུག་ལ་དེ་འདྲས་ཞུས་པའི་སྐབས་དང་ཨ་ནི་འདི་ནང་བཞིན་གྱི་ད་ཅིག་བར་སྐབས་ཅིག་ནས་ཨ་ནི་ད་ལྟ་ཅིག་གི་IC་དེ་ཚོ་ཡིན་པ་ནི་ཕྱི་རྒྱལ་འགྲོ་མཁན་ཚོ་ཨ་ནི་ཅིག་exit permit་དགོས་ཡ་དང་དེ་ནས་return visa་ཞུ་དགོས་དེ་འདྲས་མང་པོ་ཞིག་མཉམ་དུ་ལ་ཡ་ཨ་ནི་ད་ལྟ་ཅིག་ཕེབས་བསྡད་པ་ཅིག་ཡོད་རེད། འདིའི་ནང་བྱས་ཙང་ད་ལྟ་བོད་པའི་མི་ཅིག་ཨ་ནི་རྒྱ་གར་ནང་ལ་ཡ་རྒྱ་གར་མི་སེར་ཞུ་གི་ཡོད་ན་ཨ་ནི་འདི་དང་པོ་ནང་སྲིད་ལས་ཁུངས་ལ་ཡ་བཀའ་འཁྲོལ་ཞུ་དགོས་ལ། དེ་ཡང་ཨ་ནི་ད་ལྟ་ང་ཚོ་བོད་གཞུང་ནས་ཨ་ནི་དགག་བྱ་མེད་པའི་ཡིག་ཆ་ཅིག་དགོས་ཀྱི་ཡོད་རེད། ལགས་སོ། བྱེད་དུས་ཙ་ནས་ཁོ་ཅིག་འགྲོ་སྟངས་ཅིག་ཡོད་རེད། འདི་ནང་བཞིན་གྱི་ཨ་ནི་IC་དང་RC་གཉིས་ཡོད་པ་ནི་དེ་ཚོ་ཡ་ཨ་ནི་རྩིས་སྤྲོད་བྱེད་དགོས་ཀྱི་རེད། ད་མི་འདི་འདྲས་རེད་འདུག་བསམ་གྱི་འདུག་ལགས་སོ། བྱེད་དུས་ཙ་ནས་ད་ག་ད་རྒྱ་གར་ནང་ལ་གནས་སྡོད་བྱེད་མཁན་བོད་མི་ཡོངས་རྫོགས་རྒྱ་གར་མི་སེར་ཆགས་ཐུབ་ཡས་ཀྱི་གནས་སྟངས་འདི་མེད་པ་འདི་གསལ་པོ་ཆགས་བསྡད་ཡོད་རེད་བ་ལགས། ལགས་རེད་རེད་ལགས་རེད། ལགས་སོ། དེ་ནས་བཙན་བྱོལ་བོད་མིའི་ཁོངས་ནས་རྒྱ་གར་མི་སེར་ཞུ་རྒྱུའི་གནད་དོན་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྲིད་བྱུས་འཛིན་ཕྱོགས་ཀྱི་ཐད་ལ་ཡ་ང་ཚོས་འདི་ནས་བདེ་སྲུང་བཀའ་བློན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སུ་ཡ་དམིགས་བསལ་གྱི་བཅར་འདྲི་ཞུས་ནས་བཀའ་ལན་གནང་བའི་བརྙན་པར་དུམ་བུ་ཅིག་ཨ་ལ་དེ་ལ་ཡ་ཅིག་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། བཙན་བྱོལ་ནང་ལ་ཡོད་པའི་ལྷག་པར་དུ་རྒྱ་གར་ནང་ལ་ཡོད་པའི་བོད་མི་བཙན་བྱོལ་བ་ཚོ་རྒྱ་གར་མི་སེར་ལེན་དང་མ་ལེན་ཟེར་དེའི་ཐོག་ལ་བཀའ་ཤག་གི་སྲིད་བྱུས་དང་ལངས་ཕྱོགས་གསལ་པོ་ཞེ་དྲག་རེད། དེ་ལ་འགྱུར་བ་ཡི་ག་གེ་ཡོད་མ་རེད། རྒྱ་གར་གྱི་ཁྲིམས་ཡིག་ཐོག་ནས་ཐོབ་ཐང་ཡོད་པ་ཅིག་ཡིན་ན། དེ་ལ་ད་ལྟ་བར་དུ་དགག་བྱ་ཡི་གེ་བྱེད་ཀྱི་ཡོད་མ་རེད། སོ་སོས་དགག་བྱ་ཤེས་ཟེར་གྱི་ཡོད་མ་རེད་བ། ཐོབ་ཐང་ཡོད་པ་ཅིག་ལ། ད་དེ་ལེན་དང་མ་ལེན་ཟེར་དེ་དོ་བདག་རང་ཉིད་ཀྱིས་བསམ་བློ་བཏང་བྱས་ཐག་གཅོད་བྱེད་ཡ་ཅིག་རེད་མ་གཏོགས། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚང་མ་ལ་དེ་ཐོབ་ཐང་ཡང་གི་ཡོད་མ་རེད་བ། དེ་སྔ་བཀའ་ཤག་གིས་དེ་འདྲའི་གི་དགག་བྱ་མེད་པའི་ཡི་གེ་ཞུ་སྙན་བྱུང་པ་དེ་འདྲ་ལས་གནང་ཡོད་རེད་ལ། བཀའ་ཤག་སྐབས་14་པའི་གི་གནང་བྱས་ཡོད་རེད། དེ་ལ་འགྱུར་བ་གསར་པ་ཟེར་གལ་ཕྱིན་པ་མ་རེད། ཡིན་ན་ཡང་ཚང་མས་གི་མཁྱེན་དགོས་པ་ཅིག་ལ། བར་ལམ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་ཅིག་རྡ་རམ་ས་ལའི་སྒྲིག་འཛུགས་ཀྱི་དུས་ཚོད་ཐོག་ལ་བཀག་འགོག་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་དང་། འཁྱོག་བཤད། ལོག་འགྲེལ་དེ་འདྲའི་མང་པོ་ཅིག་བཤད་ནས་འགྲོ་བསྡད་མཁན་ཡོད་རེད་ལ། བྲིས་རྩོམ་དེ་འདྲའི་ནང་ལ་བྲིས་བསྡད་སོང་ང་། ཡིན་ནའི་ད་རེས་གསལ་བསྒྲགས་བྱས་བཞག་གསུང་ཡས་འདི། དེ་འདྲ་བྱས་མཛད་གཙོ་རྣམ་པ་ཚོ་ཡར་མར་ས་ཁུལ་ག་ས་ག་ལ་ཆིབས་བསྒྱུར་གནང་པའི་སྐབས་ལ། དེའི་སྐོར་ལ་ཡང་སེ་དྲི་བ་དྲི་མཁན་ཡོང་བསྡད་ཀྱི་འདུག་ཨང་། དྲི་བ་དྲི་མཁན་མང་པོ་ཅིག་ཡོང་བ་ཡིན་དུས་ཙམ་པ་དེའི་ཐོག་ལ་བཀའ་ཤག་གིས་གསལ་པོ་ཆགས་ན་དགོངས་བྱས་ལངས་ཕྱོགས་དེ་གསལ་ཁ་ཅིག་བཏོན་པ་རེད་མ་གཏོགས། དེ་ཡང་ཁྱབ་བསྒྲགས་བྱས་སྐུལ་སློང་སྤེལ་དེ་འདྲ་གང་ཡང་གནང་ཡོད་མ་རེད། དེ་ཁོ་ད་ལྟའི་བཀའ་ཤག་གི་ལངས་ཕྱོགས་དེ་མང་ཚོགས་ཀྱིས་ཤེས་རྟོགས་བྱུང་ན་དགེ་མཚན་ཡོང་གི་རེད་བསམ་བྱས་ཁོ་གསལ་པོ་ཅིག་མར་བཟོས་པའི་སྐད་ཆ་རེད། བསྟན་འཛིན་བརྩོན་འགྲུས་ལགས། ད་ལྟ་གོང་དུ་བདེ་སྲུང་བཀའ་བློན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསུངས་པའི་དེ་ནང་ལ་ཡ་ད་ག་ད་བར་ལམ་གྱི་བཀའ་ཤག་ནས་ད་གཙོ་བོ་དེ་ཉེ་ཆར་སྲིད་སྐྱོང་གིས་དཔེར་ན་ཅིག་བཀའ་སློབ་གསུང་བཤད་གནང་བ་དང་བཅར་འདྲི་ཞུས་པ་དང་། ད་ག་ནང་བཞིན་ཅིག་གཞུང་འབྲེལ་དྲ་རྒྱའི་ནང་ལ་ཡ་ད་ཅིག་དྲི་བ་10་གི་ལན་འདེབས་ནང་ལ་ཡ་ད་ག་ད་རྒྱ་གར་མི་སེར་ལེན་ཕྱོགས་དང་དེ་འདྲའི་སྐོར་ལ་བཀའ་སློབ་གནང་བ་དེའི་བརྒྱུད་ནས་སྤྱི་ཚོགས་ནང་ལ་ཡ་ད་གཞུང་འབྲེལ་གྱི་གནས་ཚུལ་ཞིག་དེ་འདྲ་ཐོན་གྱི་འདུག་ཟེར་ཡས་ཀྱི་གླེང་སློང་བྱུང་ཡོད་རེད། ད་གོང་དུ་བཀའ་བློན་དངོས་གྲུབ་འབྲོང་ཆུང་ལགས་ཀྱིས་གསུང་ཡས་དེའི་ནང་ལ་ཁོ་སྲིད་བྱུས་དང་དེ་ཚོ་ལ་ཡ་འགྱུར་བ་ཕྱིན་པ་ཅིག་གང་ཡང་མ་རེད། ལངས་ཕྱོགས་དེ་གསལ་ཁ་དོད་དུ་བཏང་བ་ཅིག་རེད་ཟེར་ནས་བཀའ་གནང་གི་འདུག་ཁྱེད་རང་གི་ངོས་འཛིན་གནང་ཕྱོགས་ལ་ཡ་ད་ལྟའི་བར་ལམ་གྱི་གནས་ཚུལ་ད་ཅིག་འདི་གས་འདི་ཁོ་ཅིག་སྲིད་བྱུས་གཅིག་པ་ཡིན་ན་ཡང་ཅིག་ཕྱག་ལས་གནང་ཕྱོགས་ཀྱི་ཐབས་ཇུས་ལ་ཡ་འགྱུར་བ་ཅིག་དང་ཐབས་ལམ་གསར་པ་ཅིག་བསྟན་པ་ཅིག་ངོས་འཛིན་གནང་གི་ཡོད་ན། ཐབས་ལམ་གསར་པ་བསྟན་པ་འདིའི་གི་ཐོག་ནས་ཅིག་ག་རེ་ཟེར་ཕན་ནུས་རུ་ཅིག་ག་རེ་འབྲས་སུ་དགོངས་ཀྱི་འདུག་ལགས། ད་ལྟ་བཙན་བྱོལ་གཞུང་ངོས་ནས་ད་ལྟ་གནད་དོན་འདིའི་སྐོར་ལ་ཡ་ད་སྐྱབས་བཅོལ་བོད་པས་རྒྱ་གར་མི་སེར་ལེན་དང་མ་ལེན་སྐོར་ལ་ཡ་ འདིའི་སྐོར་ལ་ད་ལྟ་དེ་བཀའ་བློན་མཆོག་ནས་འགྲེལ་བརྗོད་གནང་བ་ནང་བཞིན་གསལ་པོ་ཞེ་པོ་རེད་ཤག་འདི་སྔོན་མ་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་གནང་པའི་སྐབས་ལ་བཀག་སྡོམ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་བཀག་སྡོམ་དང་ཅིག་གི་དགག་བྱ་ཡོད་པ་འདི་འདྲའི་རྩ་བ་ཉིད་ནས་མ་རེད། ད་ལྟ་རྣམ་རྒྱལ་སྒྲོལ་དཀར་གྱི་དཔེ་མཚོན་འདི་གསལ་པོ་ཞེ་པོ་རེད། རྣམ་རྒྱལ་སྒྲོལ་དཀར་ཁོ་རང་ད་ཅི་ནས་གསུངས་སོང་བ། 2007་གི་ལོ་ལ་ཡ་ཞུས་པ་ཡིན། 2010་ལོ་ལ་ཡ་ཨ་ནི་ཁྲིམས་ཐག་ཆོད་བྱས་ཨ་ནི་ཐོབ་ཐང་རག་སོང་ཟེར་བྱས་འདི་ལ་ཡ་དགག་བྱ་གནང་མཁན་ཡོད་མ་རེད། བྱས་ཙང་སོ་སོ་རང་ངོས་ནས་ཐག་ཆོད་འདི་གསལ་པོ་རེད། བྱས་ཙང་ད་ལྟ་བཙན་བྱོལ་གཞུང་ངོས་ནས་ད་ལྟ་བཞེངས་ཕྱོགས་ག་རེ་ཡིན་པ་ཡིན་ནའི་འདི་སྔོན་མ་གསུངས་པ་འདི་ད་ལྟ་ཡིན་པ་ཡིན་ནའི་གསལ་པོ་ཞེ་པོ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་ད་ལྟ་འགྲེལ་བརྗོད་གནང་དགོས་ཡ་འདི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བཀའ་མོལ་མང་པོ་ཞུས་པ་སོང་ཙང་། ད་བཀའ་མོལ་མང་པོ་ཅིག་ང་རའི་འདུག་སེ་བྱས་ཚོད་དཔག་ཡོང་པ་ཡིན་ན་བལྟས་པའི་དུས་ད་མང་པོ་ཅིག་གིས་བྱེད་འདོད་བྱས། ད་ཡིན་ནའི་དེ་ལ་ཡ་ཅིག་གི་འགྲོས་འགྲོ་ཅིག་གི་ཅིག་ཆགས་མ་ཡོང་བའི་བསམ་ནས་ཨ་ནི་ཞེད་སྣང་ཅིག་དང་ཡང་ན་རྣམ་རྟོག་འགྲོ་ཅིག་གི་དེ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་གི་ཐོག་ནས་ཨ་ནི་ཡང་ཅིག་བཙན་བྱོལ་གཞུང་གི་དགག་བྱ་འགྲོ་ཅིག་དང་ཨ་ནི་ཡང་ཅིག་གནོད་འགྲོ་ཅིག་ཡོང་གི་མེད་འགྲོ་བསམ་ཡས་ཀྱི་འདི་འདྲ་ཅིག་གི་གནོང་འགྲོ་ཅིག་མེད་འགྲོ་བསམ་གྱི་འདུག་ལགས་སོ། དེ་ནས་བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་གོང་དུ་ངས་བསྟན་བརྩོན་འགྲུས་ལགས་ལ་ཡ་བཀའ་འདྲི་ཞུ་བ་དང་གཅིག་པ་གཅིག་དེའི་ཐོག་ལ་ཡ་ཅིག་ཐབས་བྱུས་དེའི་ཐོག་ལ་ཡ་གཟིགས་ཚུལ་རོ་ཅིག་ག་རེ་ཡོད་ན། ད་ལྟ་ངས་ག་རེ་བསམ་གྱི་ཟེར་ན་སྤྱིར་བཏང་འདི་རིགས་དེ་དགོས་ངེས་ཅན་རིགས་ལ་ཡ། ད་ཅི་གོང་ཞུས་པ་ནང་བཞིན་ད་ལྟ་དཔེར་ན་རྒྱ་གར་ནང་ལ་ཡ་སྲོག་གི་ཐོག་སློབ་སྦྱོང་བྱས་ཡོད་ན་སྲོག་གི་སྨན་པའི་ཐོག་ལ་ཡ། ཨ་ནི་འདི་རྒྱ་གར་མི་སེར་མེད་པ་ཡིན་ན་རྒྱ་གར་ནང་ལ་ཡ་ལག་བསྟར་བྱེད་ཆོག་གི་ཡོད་མ་རེད། འདི་ནང་བཞིན་གྱི་ཨ་ནི་གནམ་གྲུ་ནང་ལས་ཀ་བྱེད་མཁན་འདི་ཚོ་ཡང་གཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མི་འདྲ་འགྲོ་དགོས་དུས་རྒྱ་གར་གྱི་ཨ་ནི་ད་ལྟ་པཱ་སི་པོར་ཊི་ལབ་ར་ཕྱི་སྐྱོད་ལག་ཁྱེར་མེད་པ་ཡིན་ན་ཨ་ནི་ལས་ཀ་རག་གི་ཡོད་མ་རེད། འདི་ནང་བཞིན་གྱི་ད་ཅིག་གི་ད་ཕྱི་རྒྱལ་གྱི་ཨ་ནི་བཟོ་གྲྭ་ཆེ་ཁག་འདི་ཚོ་ནང་ལ་ཡ་ཨ་ནི་ལས་ཀ་འདི་འདྲ་རག་ཡོང་དུས་གང་ཡང་རྒྱ་གར་གྱི་ད་ལྟ་ཕྱི་སྐྱོད་ལག་ཁྱེར་མེད་པ་ཡིན་ན་ཨ་ནི་གོ་སྐབས་མང་པོ་ཅིག་ཤོར་གྱི་ཡོད་རེད། འདི་ནང་བཞིན་ཅིག་ས་ཆ་ཉོ་དགོས་ངེས་རེད། ད་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་དེ་ཡག་འགྲོ་དུས་གང་ས་ཆ་ཉོ་དགོས་ངེས་རེད། ཚོང་རྒྱབ་དགོས་ངེས་འདི་ཚོ་ལ་ཡ་ནི་ཅིག་གི་དེ་རྒྱ་གར་མི་སེར་དང་རྒྱ་གར་གྱི་ནི་ཕྱི་སྐྱོད་ལག་ཁྱེར་མེད་པ་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་པ་དེ་འདྲ་སོང་ཙང་དེ་ཚོ་དགོས་ངེས་ཅན་རིགས་ལ་ཡ་ནི་མུ་མཐུད་ནས་གནང་བསྡད་དགོས་རེད། འདི་གནང་བ་གནང་དགོས་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཡང་གཅིག་གི་དེ་ད་ལྟའི་དཀའ་ངལ་ཟེར་བ་ད་ལྟའི་རྙོག་དྲ་དེ་བཀའ་མོལ་ཡོང་བསྡད་དེ་ག་རེ་ཟེར་ན་བར་སྐབས་ཅིག་ནས་ནི་འདུག་སེ་ནས་དེ་Times of India་ནང་ལ་ཡ་འདུག་སེ་ནས་དེ་གནས་ཚུལ་བྱུང་བྱས་ནས་ནི་ད་སྤྱི་ཚོགས་ནང་ལ་ཡ་བཀའ་མོལ་མང་པོ་ཞིག་ད་བོད་པ་མི་ཚང་མ་ཅིག་ད་ཅིག་རྒྱ་གར་མི་སེར་བཟོ་ཡས་ཡིན་པ་ཡིན་ན་ཡང་མིན་ན་ཡོད་མཁན་ཚང་མ་ཐོབ་ཐང་ཡོད་མཁན་ཚང་མ་ཡིན་ནི་བཟོ་ཡས་བཀའ་མོལ་ཡོད་ན་དེ་འདྲའི་བཀའ་མོལ་ཤུགས་ཆེན་པོ་ཅིག་འཕྲོས་བསྡད་ཀྱི་འདུག་སྤྱི་ཚོགས་ནང་ད་ག་རེ་ར་ཅིག་བྱེད་འགྲོ་ཡོད་ན་ལབ་ཡས་ཡོད་རེད་བ། ད་ད་ལྟ་སྤྱིར་བཏང་ཁོང་བཀའ་བློན་མཆོག་གིས་འདི་འདུག་གསལ་བཤད་གནང་དུས་ག་ལ་གང་འཚམ་ཅིག་མི་མང་ལ་ཡ་ད་ཅིག་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་དེ་ནས་བཀྲ་ཤིས་དབང་འདུས་ལགས་ཁྱེད་རང་སྐུ་སྒེར་ངོས་ནས་དགོངས་པ་བཞེས་སྟངས་འདི་ད་རྒྱ་གར་ནང་ཡོད་བོད་མི་ཚོས་ཀྱི་རྒྱ་གར་མི་སེར་ལེན་དགོས་ཡས་ཅིག་ལ་ཡ་ཅིག་ངོས་འཛིན་གནང་གི་ཡོད་དམ་ཡང་དེ་ལེན་ཡས་དེ་མ་འགྲིག་པ་ཅིག་ངོས་འཛིན་གནང་གི་ཡོད་ན། ཧེ་ལོ། བཀྲ་ཤིས་དབང་འདུས་ལགས་ཁྱེད་རང་སྐུ་སྒེར་ངོས་ནས་ད་ལྟ་ཅིག་རྒྱ་གར་ནང་ཡོད་བོད་པ་ཚོས་ཀྱི་རྒྱ་གར་མི་སེར་ལེན་དགོས་ཀྱི་རེད་དགོངས་ཀྱི་འདུག་ལེན་རྒྱུ་ཡོད་མ་རེད་དགོངས་ཀྱི་འདུག་ཨ་ལོ། ངས་ག་རེ་བསམ་གྱི་ཡོད་ཟེར་ན་སྤྱིར་བཏང་ད་ལྟ་ཅིག་འདི་དགོས་ངེས་ཅན་རིགས་ད་ལྟ་ད་བར་ལམ་ཅིག་ནས་ཡིན་ན་ཡང་ད་ལྟ་ནར་སིང་ཀའུན་སིལ་ལབ་རོ་རྒྱ་གར་དབུས་ན་འདི་ད་ལྟ་འདི་སྨན་ཞབས་པའི་ཨ་ནི་ལྷན་ཚོགས་ནས་ཀྱང་འདི་ཡི་གེ་ཞིག་བཏང་བྱས་ཨ་ནི་ཅིག་རྒྱ་གར་མི་སེར་མེད་པ་ཡིན་ན་ཨ་ནི་འདི་སྨན་ཞབས་པའི་ལས་ཀ་བྱེད་ཆོག་མ་ནར་སིང་བྱེད་ཆོག་མ་དེ་འདྲའི་བཀའ་མོལ་འཕྲོས་ཡོང་དུས་སྒང་ལ་ཡ་དགོས་ངེས་ཅན་རིགས་དེ་ཚོ་ལ་ཡ་འདི་ང་ཚོ་རྒྱ་གར་མི་སེར་ལེན་དགོས་ཡོད་ན་ད་རྒྱ་གར་ཕྱི་སྐྱོད་ལག་ཁྱེར་བཟོ་དགོས་ཡོད་ན་འདི་བཟོས་བྱས་ནས་གང་ལྟར་ང་ཚོའི་སྤྱི་ཚོགས་འདི་ཅིག་ཡར་རྒྱས་དང་ཨ་ནི་ཅིག་འདི་མཐོང་རྒྱ་ཐོས་རྒྱ་ཆེ་རུ་ལས་གཞི་འགྲོ་དགོས་རེད་བསམ་གྱི་འདུག་ད་འདི་ཡང་འདི་འདྲ་རེད་ཟེར་ནས་ཡང་ཅིག་འདི་རྒྱུག་པ་ལེབ་རྡུང་གིས་ང་ཚོ་འདི་བོད་པའི་ནང་ཐོབ་ཐང་ཡོད་མཁན་ཚང་མ་ཨ་ནི་འདི་བཟོ་ཡག་གི་ཐབས་ཇུས་དང་དེ་འདྲའི་གི་ཀུན་སློང་དེ་འདྲ་ཡོད་པ་ཡིན་ན་འདི་ཡང་ང་ཚོ་ཏག་ཏག་འགྲིག་མ་རེད་བསམ་གྱི་འདུག་ད་ལྟ་བར་དུ་ལས་གཞི་འགྲོ་སྟངས་བྱས་ནས། ལགས་སེ། དགོས་ངེས་ཅན་རིགས་ལ་ང་ཚོས་མུ་མཐུད་ནས་བཟོ་དགོས་རེད་བསམ་གྱི་འདུག་ལགས། ལགས་སེ། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སུ་ང་ཚོ་རྒྱ་གར་མི་སེར་ལེན་པ་དེ་བོད་མི་གཞན་པ་ལ་ཁོ་རང་གི་ངོས་ནས་ཁོ་རང་ཕྱོགས་ནས་ད་མིག་ལྟོས་ག་རེ་དང་། ཁོ་རང་སོ་སོ་ལ་ཡང་ཉམས་མྱོང་ག་རེ་བྱུང་བཅར་འདྲི་ཞུས་པའི་ཚན་པ་བརྗོད་ཨ་ལ་འདི་པར་རུ་དེ་འདི་ཅིག་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། རྒྱ་གར་རྩ་ཁྲིམས་བཟོ་དུས་ནས་བྱས་ནས་ གལ་ཏེ་ཁྱེད་རང་རྒྱ་གར་སྐྱེས་པ་ཡིན་ན་རྒྱ་གར་མི་སེར་རེད་ལབ་བྱས་གསལ་པོ་ཅིག་རེད། རེད་བ། དེ་ནང་བཞིན་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ལུང་པ་གཉིས་མི་སེར་བྱེད་ཆོག་གི་རེད། རེད་བ། གལ་ཏེ་ཁྱེད་རང་བོད་པ་ཡིན་པའི་འགན་འཁུར་ཞུས་བྱས་དཔྱ་ཁྲལ་ཏག་ཏག་ཕུལ་བ་ཡིན་ན་ལུང་པ་གཉིས་མི་སེར་བྱེད་ཆོག་གི་རེད་ཞེས་སྔོན་མ་ནས་གསལ་ཡོད་རེད་བ། འདི་ཐོབ་ཐང་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། ང་ཚོ་བོད་པ་མང་པོ་ཅིག་སྔོན་མ་ནས་ཕྱི་རྒྱལ་ཕེབས་ཡོད་རེད། དེ་དུས་འདི་ཐད་ལ་དྲི་བ་གལ་སྐུ་ཅིག་ཡོད་མ་རེད། ཡིན་ནའི་ལོ་གསུམ་སྔོན་ལ་ང་རྒྱ་གར་མི་སེར་ཆགས་དུས་ཡང་འདིའི་ཐད་ལ་མི་མང་ནང་ལོགས་ལ་དགག་བྱ་བཟོ་རོགས་ཞིག་དང་དྲི་བ་སླེབས་ཀྱི་འདུག་རེད་བ། ད་ང་རང་གི་ཉམས་མྱོང་གི་དཔེ་བརྗོད་ཞུ་བ་ན་སྔོན་མ་བཀའ་སྤྱི་གཉིས་ཀྱི་འོས་བསྡུ་སྐབས་སུ་ད་ང་བོད་མི་ཞིག་ཡིན་པའི་འགན་འཁྱེར་བྱས་ང་རང་གི་འོས་ཤོག་བླུག་པ་བཅར་བ་ཡིན་རེད་བ། དེ་དུས་ང་ལ་ག་རེ་གསུངས་པ་རེད་ཞུ་ན། ཁྱེད་རང་རྒྱ་གར་མི་སེར་ཡིན་ལབ་ཀྱི་ཡོད་རེད། བྱས་ཙང་ཁྱེད་རང་བོད་པའི་གི་བཀའ་སྤྱི་གཉིས་ཀྱི་འོས་བསྡུ་བླུག་ཡས་ཁྱེད་རང་ཐོབ་ཐང་ཡོད་མ་རེད་བྱས་བྱས་ང་དེ་དུས་བཀག་སྡོམ་བྱས་སོང་རེད་བ། གལ་ཏེ་ང་རང་ཚོའི་གི་འོས་གཞི་ལྷན་ཁང་གི་འོས་བསྡུ་ལྷན་ཁང་གི་བཀའ་མེད་པ་ཡིན་ན་ཁོ་རང་ཚོ་ང་ཏན་ཏན་འོས་ཤོག་བླུག་བཅུག་ཡོད་མ་རེད། ད་གང་ལྟར་འདི་ང་རང་གི་ཉམས་མྱོང་ཅིག་རེད་བ། ངའི་དོ་བདག་གི་བསམ་པ། གལ་ཏེ་ཁྱེད་རང་བོད་པ་ཡིན་པའི་ལ་རྒྱ། དེ་ནང་བཞིན་ཁྱེད་རང་གི་སེམས་ཤུགས་ལ་སྒེར་སེམས་དེ་ལ་རེད་བ། དེ་ལ་ལྷད་རྩ་བ་ཉིད་ནས་མེད་པ་ཡིན་ན། དེ་ནང་བཞིན་ཁྱེད་རང་གི་བོད་མི་ཡིན་པའི་འགན་གཙང་མ་ཞིག་འཁྱེར་གྱི་ཡོད་པ་ཡིན་ན། དེ་ལ་གལ་ཆེ་རྩ་བ་ཉིད་ནས་ཁྱད་པར་ཅིག་ཡོད་མ་རེད་བསམ་གྱི་འདུག་ཁྱེད་རང་ཤོག་བུ་ག་རེ་འཁྱེར། ལུང་པ་ག་རེ་གི་མི་སེར་འཁྱེར་འདི་ཁྱད་པར་ཅིག་བཟོ་གི་ཡོད་ན་བསམ་པའི་ང་ཀླད་པ་ན་དྲི་བ་ཡོད། བསྟན་འཛིན་བརྩོན་འགྲུས་ལགས། ད་ལྟ་ཅིག་གོང་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཅིག་འགྲེལ་བརྗོད་གནང་བ་ནས་བྱས་ནས། ད་མི་སེར་གྱི་ལག་ཁྱེར་དེ་ཞུས་ཚར་བའི་རྗེས་ལ་ཁོ་རང་སྒེར་ལ་ཡང་ཉམས་མྱོང་ཁ་ཤས་བྱུང་ཤག་དེ་དང་གཞི་བཞག་ནས། ཁྱེད་རང་སྒེར་གྱི་ངོས་ནས་ཁོ་རང་གི་གསུང་ཡས་ཀྱི་གནས་ཚུལ་དེ་ལ་ཡང་མོས་མཐུན་གནང་གི་ཡོད་དང་། ཡང་ཅིག་རྒྱ་གར་མི་སེར་ལེན་པ་ཡིན་ན། ཨ་ནི་ཁོ་ཤོག་བུ་གི་ཁྱད་པར་མེད་པའི་ཐོག་ནས་དགོངས་ཚུལ་ཅིག་གསུང་གི་འདུག་ཁྱེད་རང་འདིའི་ཐོག་ལ་ཡང་ཅིག་ག་འདྲ་ཅིག་དགོངས་ཀྱི་ཡོད་ན། ལགས། ད་ད་ལྟའི་རྣམ་རྒྱལ་སྒྲོལ་དཀར་ལགས་དཀའ་ངལ་འཕྲད་ཡག་དེ་དངོས་ཡོད་ཀྱི་དཀའ་ངལ་འཕྲད་པ་དེ་འདྲ་ཞིག་རེད་ཤག་ཨ་ནི་དཀའ་ངལ་འཕྲད་ཡག་དེ་རྣམ་རྒྱལ་སྒྲོལ་དཀར་སྒེར་ལ་ཡང་དཀའ་ངལ་འཕྲད་པ་གཅིག་པོ་མ་རེད། འདི་བོད་པའི་སྤྱི་ཚོགས་བྱིངས་ལ་ཨ་ནི་ད་ཐེངས་དང་པོ་དཀའ་ངལ་འདི་འདྲ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་བཙན་བྱོལ་གཞུང་ཡིན་པ་ཡིན་ན་ད་གནད་དོན་འདི་འདྲ་ཅིག་ལ་ཡ་ང་ཚོ་དཀའ་ངལ་འདི་ག་འདྲ་སེལ་དགོས་ཀྱི་ཡོད་མེད་ཐོག་ནས་ད་ནས་དཀའ་ངལ་ཐེངས་དང་པོ་འདི་འདུག་སེ་རེད། ཡག་པོ་བལྟས་པ་ཡིན་ན་དཔེ་བྱས་ན་ང་ཚོ་བཙན་བྱོལ་བོད་པ་ཡིན་པ་ཡིན་ན་ད་འོས་བསྡུ་བྱེད་ཡ་ལ་ཡ་ཆ་རྐྱེན་འདི་ལ་ཡ་ཨ་ནི་བོད་པ་ཡིན་དགོས་ཡ། ལྷག་པར་དུ་ད་འདི་སྒང་ལ་ཡ་ཨ་ནི་དཔྱ་ཁྲལ་ལག་དེབ་འདི་ཆ་ཚང་ཅིག་ཕུལ་ཚར་དགོས་པ། ཨ་ནི་འོས་བསྡུ་བྱེད་པའི་སྐབས་ལ་འོས་བསྡུ་དེབ་སྐྱེལ་བྱས་ཡོད་པ་འདི་དགོས་ཀྱི་ཡོད་རེད། འདི་འདྲའི་གི་བོད་པ་ཡིན་པ་ཡིན་ན་ད་ལྟ་ཨ་མི་རི་ཀར་བསྡད་མཁན་བྱས། འདི་ནང་བཞིན་ད་རྒྱལ་སྤྱི་ཁག་ག་པར་བསྡད་ཀྱི་ཡོད་ནའི་རྒྱལ་ཁབ་འདི་ཚོའི་གི་མི་སེར་ཡིན་པ་གང་ཞིག་ལ་དཔྱ་ཁྲལ་ལག་དེབ་ཡ་དངུལ་ཆ་ཚང་ཕུལ་བ་དང་། འདི་ཡིན་པ་སོང་ཐོག་ཏུ་ཨ་ནི་བཙན་བྱོལ་གཞུང་གི་ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆབ་འབངས་ཡིན་པ་ཡིན་ན་ད་འོས་ཕུལ་ཆོག་གི་རེད་བ། བྱས་ཙང་ད་ད་ལྟའི་དཀའ་ངལ་རྣམ་རྒྱལ་སྒྲོལ་དཀར་ལ་ཡ་དཀའ་ངལ་འཕྲད་ཡ་འདི་ད་ཐེངས་དང་པོ་གི་དཀའ་ངལ་འདི་འདྲ་ཞིག་རེད་བསམ་གི། ད་ཡིན་པ་ཡིན་ནའི་ད་འདི་རྣམ་རྒྱལ་སྒྲོལ་དཀར་གནས་ཚུལ་འདི་མངོན་གསལ་དོད་པོ་བྱས་ནས་ད་མི་སེར་ཆགས་པ་སོང་ཙང་འདི་རེད། འདི་མ་ཡིན་པའི་ད་རྒྱ་གར་མི་སེར་ལེན་པ་ཡང་མི་གཞན་པའི་གི་བྱིངས་ཀྱིས་ཧ་མ་གོ་བ། ཨ་ནི་ཡང་དཔྱ་ཁྲལ་ལག་དེབ་མུ་མཐུད་བྱས་དངུལ་གནང་། ཨ་ནི་ཡང་བཙན་བྱོལ་གཞུང་གི་ཆབ་འབངས་མུ་མཐུད་བྱས་གནང་བསྡད་མཁན་འདི་འདྲས་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་གནད་འགག་ཆེན་པོ་འདི་སྐད་ཆ་འདི་ད་མི་གཅིག་གི་སྐད་ཆ་མ་རེད། ངས་ཅིག་སྐད་ཆ་ཆེན་པོ་ག་རེ་ཟེར་ན། འདི་འདྲའི་ཅིག་གི་ཐོག་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། ལྷག་པར་དུ་རྒྱ་གར་ནང་བསྡད་མཁན་མི་མང་ཆེ་ཅིག་གིས་ཨ་ནི་ཐོབ་ཐང་རྩོད་ཡོད་པ་གང་ཞིག་ལ་ཨ་ནི་རྩོད་བྱས་འདི་འདྲའི་གི་འགྲོས་ཅིག་ཆགས་ཀྱི་རེད་པས་ཟེར་བྱས་སྐད་ཆ་འདི་རེད། ད་འདི་ད་གནད་འགག་ཆེན་པོ་རེད། དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་ཏན་ཏན་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་ཅིག་ལྷག་པར་དུ་སྤྱི་ཚོགས་དུམ་བུ་བརྒལ་གྱི་དཀའ་ངལ་ཆེན་པོ་ཅིག་འདི་འདྲའི་ཅིག་མཐོང་བསྡད་ཀྱི་འདུག་ད་དཀའ་ངལ་འདི་ག་འདྲས་མཐོང་གི་འདུག་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་བྱས་ན་ད་ལྟ་ཁྲིམས་གཏུག་ནས་ཨ་ནི་1950ནས་ཨ་ནི་87གྱི་སྔོན་ལ་ཡ་སྐྱེས་པའི་ཨ་ནི་བོད་པ་རྒྱ་གར་ནང་ལ་ཡ་སྐྱེས་པ་ཡིན་པ་ཡིན་ན་ཨ་ནི་ད་སྐྱབས་བཅོལ་གྱི་ཡིག་ཆ་དེ་ཡར་ཕུལ་བྱས་རྒྱ་གར་མི་སེར་བྱེད་ཆོག་གི་ཡོད་རེད་ཟེར་གྱི་ཁྲིམས་ཐོག་འདི་མ་སོང་ཙང་འདི་འདྲས་བྱས་པ་ཡིན་ན་ཨ་ནི། འདི་མེད་པ་འདི་ཚོ་ཡང་རྒྱ་གར་ནང་ལོགས་ལ་ཡང་མུ་མཐུད་བྱས་སྐྱབས་བཅོལ་བྱས་བསྡད་དགོས་ཆགས་ཀྱི་རེད་བ། བྱས་ཙང་ད་འདི་འདྲའི་འགྲོས་ཅིག་ཆགས་པ་ཡིན་ན་སེམས་ཁྲལ་འདི་འགྲོས་འདི་རེད། མི་གཅིག་གཉིས་ཀྱི་སྐད་ཆ་མ་རེད། འགྲོས་འདི་འདྲའི་ཆེན་པོ་ཆགས་པ་ཡིན་ན་ཨ་ནི་སྤྱི་ཚོགས་ཁོ་རང་ཨ་ནི་ཁ་བྲལ་ཡོང་ཡས་ཀྱི་ཉེན་ཁ་ཅིག་འདི་ཏན་ཏན་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་དེ་ནས་དེ་ཚོ་ལ་དཀའ་ངལ་ག་རེ་ཟེར་དགོས་རེད། བསམ་བློ་བཏང་མཁན་རིགས་གཅིག་གི་བསམ་ཚུལ་ནང་ག་རེ་གསུང་གི་ཟེར་ན། ད་ལྟའི་གི་ད་དཔེར་ན་རྒྱ་གར་ནང་ལ་ཡ་ཅིག་བོད་མི་རྒྱ་གར་མི་སེར་ལེན་ཡས་ཀྱི་གནས་ཚུལ་འདི་གི་ བོད་ནང་ཡོད་པའི་བོད་མི་ཚོ་ལ་ཡ་ག་རེ་ཟེར་དགོས་རེད། བརྡ་ག་རེ་སྤྲད་ཀྱི་རེད། དེའི་གི་ད་ལྟ་བོད་པའི་སྒྲིག་འཛུགས་ཧྲ་ཏག་ཏག་ཡོད་པ་འདི་ལ་ཡ་ཉེན་ཁ་ག་རེ་ཆགས་ཀྱི་རེད། དེ་དྲི་བ་ཆེན་པོ་ཞིག་རེད་ཤག་ཁྱེད་རང་གི་མི་སེར་ལེན་པས་ན་དེ་འདྲའི་གི་ཐོག་ལ་ཡ་དྲི་བ་དེ་གཉིས་ཡོང་གི་རེད་དགོངས་ཀྱི་འདུག་དགོངས་ཀྱི་མེད་འདུག་དེ་ཏན་ཏན་ཡོང་གི་རེད། ད་ལྟ་བོད་ནང་ལ་ཡོད་བོད་པ་ཆ་བཞག་ན་རྒྱ་མི་གིས་ད་ཁེ་ཕན་མང་པོ་ཅིག་སྤྲད་ཀྱི་ཡོད་ལབ་ཀྱི་ཡོད་རེད། བོད་པ་གིས་རྒྱ་མིའི་ཁེ་ཕན་ག་རེ་ལེན་གྱི་ཡོད་པ་ག་རེ་སྤྲད་ཀྱི་ཡོད་པ་དེ་ལེན་གྱི་ལེན་གྱི་ལེན་གྱི་བྱས་བྱས་སྒེར་གྱི་ཁེ་ཕན་གཅིག་པོ་བསམ་བློ་བཏང་བྱས་བོད་པའི་འཐབ་རྩོད་ལ་ཡ་མ་བྱས་ཁེ་ཕན་རང་བསམ་བློ་བཏང་བྱས་ཁ་ཁ་འདི་བསྡད་པ་ཡིན་ན། དཔེ་གི་སེམས་ཁྲལ་ཆེན་པོ་ཞིག་ཆགས་འགྲོ་གི་རེད། འདི་ནང་བཞིན་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སོ་སོའི་སྒེར་གྱི་ཁེ་ཕན་རང་གི་ཐོག་ནས་གནས་སྐབས་ཀྱི་ཁེ་ཕན་སྒེར་གྱི་ཁེ་ཕན་རང་བསམ་བློ་བཏང་པ་ཡིན་ན་ཨ་ནི་ཏན་ཏན་སྤྱི་ཚོགས་འདི་ཁ་འཐོར་ཡའི་ཉེན་ཁ། ལྷག་པར་དུ་ད་བཙན་བྱོལ་སྤྱི་ཚོགས་བྱས་བྱས་ང་ཚོ་ད་ལྟ་ད་ཚང་མ་ཁྲ་རུག་རུག་བསྡད་པ། ཨ་ནི་གཞིས་ཆགས་ནང་ལོགས་བསྡད་པ། ཨ་ནི་བཙན་བྱོལ་གཞུང་གི་ཡིན་པ་ཡིན་ནའི་ལྟ་རྟོག་ཆ་ཚང་ཡོད་པ་འདི་ཡོད་དེ་ངེས་ཅིག་འདི་འདྲའི་ཐོག་ནས་ཨ་ནི་ད་སྒེར་གྱི་ཁེ་ཕན་གྱི་ཐོག་ནས་མི་སེར་ལེན་བྱས་ད་སོ་སོའི་ཁེ་ཕན་རང་འདུག་སེ་བལྟས་པ་ཡིན་ན་ཏན་ཏན་སྒྲིག་འཛུགས་ལ་ཚགས་ཚུད་ཚུད་བསྡད་ཡ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་གནོད་ཀྱི་རེད། ཨ་ནི་བོད་ནང་ཡོད་པའི་བོད་པའི་གི་རེ་བ་བཅོལ་ས་འདི་ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཡོད་པའི་ད་རྒྱལ་བ་རིན་པོ་ཆེ་ནས་བརྩིས་པའི་ང་ཚོ་ཚང་མ་རེད། བྱས་ཙང་ང་ཚོའི་ནང་ལོགས་ལ་ཡ་སྒེར་གྱི་ཁེ་ཕན་གྱི་ཐོག་ནས་མི་སེར་ལེན་པ་ཡིན་ན་ཏན་ཏན་ལན་ལོག་པ་ཅིག་འགྲོ་གི་རེད་བསམ་གྱི་འདུག་ལགས་སེ། དེ་ནས་ད་ང་ཚོ་ཅིག་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་མང་པོ་འབྱོར་གྱི་འདུག་ཞལ་པར་ཞུ་གི་ཡིན། ཞལ་པར་གནང་མཁན་ཚོ་ཐུགས་སྲས་དྲི་བ་ཡིན་ན་དྲི་བ་དཔེ་དེ་སྙིང་བསྡུས་མདོར་བསྡུས་ཤིག་གསུང་རོགས་གནང་། ཨ་ནི་བསམ་ཚུལ་ཡོད་ན་བསམ་ཚུལ་མདོར་བསྡུས་ཤིག་གསུང་ཡས་འབད་བརྩོན་གནང་ཞུ་གི་ཡིན། ང་ཚོ་ཞལ་པར་གཉིས་མུ་མཐུད་ནས་ཞུ་གི་ཡིན། དང་པོ་དེ་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་ཀྱིས་ཞལ་པར་གནང་གི་འདུག་དེ་ནས་གཉིས་པ་དེ་བལ་ཡུལ་ནས་བློ་བཟང་བསྟན་པ་ལགས་ཀྱིས་ཞལ་པར་གནང་འདུག་རྣམ་པ་གཉིས་རིམ་པ་བྱས་གསུང་རོགས་གནང་། ཚེ་རིང་ལགས་གསུང་རོགས་གནང་དང་པོ་དེ། ལགས་སོ། ངས་འདི་ད་ལྟ་འདི་རྣམ་རྒྱལ་རང་ལ་ཡིན། ཨ་ནི་ཁྱེད་རང་ཚོ་ཨ་རིའི་རླུང་འཕྲིན་ཁང་འདི་བརྒྱུད་ནས་ད་རེས་རྣམ་རྒྱལ་སྒྲོལ་དཀར་གྱི་འདི་རྒྱ་གར་མི་སེར་བཟོ་བ་དེ་ལ་ཅིག་ཞེ་པོ་ཁྱབ་བསྒྲགས་འདྲ་མང་པོ་བྱེད་ཀྱི་འདུག་དེ་དགོས་པ་རྒྱུ་མཚན་གང་ཡིན་ན་ཟེར། ཨ་ནི་བསམ་ཚུལ་གཅིག་ང་རང་གི་བཤད་འདོད་བྱུང་། བོད་པ་ཟིག་གིས་ཅིག་རྒྱ་གར་གྱི་མི་སེར་བཟོ་བ་ལ་ད་ཅིག་དེ་ལ་བློ་ཕམ་འདྲ་པོ་བྱུང་། གང་ཡིན་ཟེར་ན་ང་ཚོ་ལ་ཅིག་རྒྱལ་ཁབ་མེད་ཟེར་ན་མིའི་ལུང་པ་དེ་ནས་སོ་སོ་རྒྱལ་ཁབ་འཐབ་རྩོད་བྱེད་ཀྱི་ཕར་བཞག་ན་ལུང་པ་འདི་གི་སྐྱབས་བཅོལ་བྱས་ན་མི་གཅིག་གི་བཟོ་གཉིས་ཀྱི་བཟོ་དེ་འདྲ་ཡིན་ན་མ་འོངས་པར་ང་ཚོ་བཙན་བྱོལ་གཞུང་འདི་ག་འདྲ་ཟིག་ཆགས་ཡིན་ན་བསམ་གི། ང་རང་བསམ་ཚུལ་དེ་འདྲ་ཅིག་ཡིན། ཨ་ནི་ཁྱོད་རང་ཚོ་ཁྱབ་བསྒྲགས་བྱེད་དགོས་མང་པོ་ཅིག་རྒྱུན་ལ་མི་བཤད་གི་འདུག་གོ་རྒྱུ་མཚན་འདི་ག་རེ་ཡིན་རེད། ཨ་ནི་འདི་ལ་ལན། ལགས་སེ། དེ་ནས་བལ་ཡུལ་ནས་གསུང་རོགས་གནང་། བལ་ཡུལ་ཕལ་ཆེར་ཞལ་པར་ཆད་པ་འདྲ། ཕལ་ཆེར་ད་ལྟ་ལྷོ་ཕྱོགས་ཚེ་རིང་ལགས་ཀྱི་དེ་ལ་ང་ཚོས་གསལ་བཤད་ཞུ་ཆོག་པ་ཅིག་ད་རིང་ང་ཚོའི་ལས་རིམ་ནང་ལ་ཡ་ཅིག་རྒྱ་གར་ནང་ལ་བོད་མི་ཚོས་མི་སེར་ལེན་དང་མ་ལེན་གྱི་གྲོས་གཞི་བཞག་ཡས་དེ་སྤྱི་ཚོགས་ནང་ལ་དེ་ཐོག་ལ་ཡ་གླེང་སློང་དང་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་རབ་ཅིག་ཕན་ཚུན་བརྗེ་ལེན་གྱི་གནས་སྟངས་ཆེན་པོ་ཅིག་ཡོད་པའི་གི་གནས་ཚུལ་གཅིག་རེད། གཉིས་པ་དེ་ལ་ཡ་ཅིག་རྒྱ་གར་མི་སེར་ལེན་ཡོད་དང་མ་ཡོད་དང་ལེན་པ་ནི་ཁེ་ཕན་དང་དེ་ལེན་ཡས་ཀྱི་ཆ་རྐྱེན་ག་རེ་ཡོད་མེད་དེ་གི་དེ་མང་ཚོགས་ཀྱིས་གསལ་པོ་ཤེས་ཆེད་དུ་ང་ཚོས་མ་ད་ཅིག་ག་རེ་ཟེར་དགོས་རེད། ལས་རིམ་འདི་ད་འདིའི་ཐོག་ལ་ཉམས་མྱོང་ཡོད་མཁན་གདན་འདྲེན་ཞུས་ནས་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་ང་ཚོའི་དམིགས་ཡུལ་འདི་རེད་མ་གཏོགས་ང་ཚོས་འདི་ནས་ཕར་ཅིག་མི་སེར་ལེན་དགོས་རེད་ཟེར་ནས་ཁྱབ་བསྒྲགས་བྱས་པ་དེ་འདྲའི་གང་ཡང་མ་རེད། འདི་ང་ཚོས་འདིའི་ཐོག་མཚམས་སུ་གསལ་བཤད་ཞུ་ཡས་ཡིན། དེ་ནས་ཀོ་ལི་གྷལ་ནས་སྐལ་བཟང་ལགས་དང་རྡ་རམ་ས་ལ་ཚེ་མཆོག་གླིང་ནས་ཐུབ་བསྟན་ལགས་ཞལ་པར་གནང་འདུག་རྣམ་པ་གཉིས་རིམ་པ་ཅིག་གསུང་རོགས་གནང་། ཨོ་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ངས་ཞུ་ཡས་དེ་ཡིན་ག་ཚུགས་པ་རེད། ཨ་ནི་ཡང་ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། སྤྱི་ཚོགས་ནང་ལོགས་ལ་ཡ་བོད་མི་རྒྱ་གར་ནང་ལོགས་ལ་བོད་མི་འབུམ་གཅིག་ཟ་མ་ཟིན་མི་ཞིག་ཡོད་མ་རེད་གསུང་གི་རེད། འདི་གས་དེ་ཨ་ནི་ཁ་ཐོར་བཏང་བྱས་ནས་ཨ་ནི་ཁེ་ན་ཌ་གི་ཨ་ནི་ག་ཚོད་མི་སེར་ལེན། ཨ་མི་རི་ཀ་མི་སེར་ལེན། རྒྱ་གར་མི་སེར་ལེན་ག་ན་ཨ་མི་འདི་གས་དེ་ག་པར་འགྲོ་གི་རེད་བསམ་འདི་ཏག་ཏག་བསྡད་ཀྱི་མ་རེད་བསམ་གི་འདུག་ངས། དེ་དངོས་གནས་ཁོང་ཏག་ཏག་ཁྱོན་བསྡད་ཀྱི་མ་རེད་བསམ། ང་ཚོ་འདི་གས་ཏག་ཏག་བཙན་བྱོལ་སྒྲིག་གཞི་འོག་ལ་བསྡད་དགོས་རེད་བསམ་གི་འདུག་ངས། ལགས་སེ། མི་གཅིག་གིས་མགོ་གཉིས་སྦྱིན་པ་གཅིག་ག་མགོ་གཉིས་བཏང་འགྲིག་གི་མ་རེད་བསམ་གི་འདུག་ངས། ལགས་ལགས་སེ། འདི་ལབ་དགོས་ངས། ལགས་སེ། དེ་ནས་རྡ་རམ་ས་ལ་ནས་ཚེ་མཆོག་གླིང་ཐུབ་བསྟན་ལགས་གསུང་རོགས་གནང་། ཚེ་མཆོག་གླིང་ཐུབ་བསྟན་ལགས་ཞུ་ཡོད་ན། ངས་ཞུ་ཡས་འདི་དཔེར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་8པའི་ནང་གསེས་ནང་ལ་ཡ་བོད་པའི་དབང་གིས་རྒྱ་གར་གཞན་གྱི་མི་སེར་བྱེད་ཆོག་ཅེས་བཀོད་གནང་ཡོད་ཙང་ཨ་ནི་རྒྱ་གར་གཞན་གྱི་མི་སེར་གནང་པ་ཡིན་ན་དེ་ལ་དགག་བྱ་ཡོད་ན་ཅེས་འདི་ཞུ་ཡས་ཡིན། ལགས་ལགས་སེ། གནང་གི་ཡོད་དམ་མེད་དགག་བྱ་ཡོད། འདི་ནས་འདི་ངས་བཀྲ་ཤིས་དབང་འདུས་ལགས་ལ་ཡ་བཀའ་འདྲི་དྲི་བ་འདི་དང་མཉམ་དུ་ལ་ཡ་ད་གིན་གོང་དུ་ཀོ་ལི་གྷལ་གྱི་བསམ་ཚུལ་འདི་མཉམ་དུ་འདི་ལན་ཞིག་གནང་རོགས་གནང་། འདི་ལ་ཡ་ཅིག་བསྐྱར་དུ་དྲི་བ་སྣོན་པ་སྐྱོན་ཞུ་ཡས་འདི། ཅིག་གལ་སྲིད་སོ་སོ་སྒེར་གྱི་ཁེ་ཕན་གྱི་ད་གིན་གོང་བསྟན་འཛིན་ལགས་ཀྱིས་གསུངས་ནས་སྒེར་གྱི་ཁེ་ཕན་གྱི་དོན་དག་ལ་ཡ་རྒྱ་གར་མི་སེར་ལེན་པ་དང་དེའི་གནས་སྟངས་ཆགས་པ་ཡིན་ན། བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་གཞིས་ཆགས་དང་དེ་ཚོའི་གི་གནས་སྟངས་འདི་ག་འདྲ་རེ་ཆགས་ཀྱི་རེད། འདི་ཐོག་ལ་ཡ་ཅིག་འགྲེལ་བཤད་བིས་ཅིག་གནང་རོགས་གནང་། ལགས་འོང་། འདི་སྤྱིར་བཏང་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ་ཡ་ག་ཚོད་ཟེར་ན། ད་ལྟ་སྐད་ཆ་གསར་པ་མ་རེད། ངས་ད་ཅི་གོང་ཞུས་པ་བཞིན་80 གྲངས་དུ་བ་ནས་ནི་དེ་རྒྱ་གར་མི་སེར་ལེན་བསྡད་མཁན་གྱི་བོད་པ་ད་ལྟ་བར་དུ་དེ་ཧ་ལམ་ད་ཅིག་གྲངས་ཀ་མ་བདེ་བའི་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། འདི་ནང་བཞིན་ད་ལྟ་ད་ཅིག་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚང་མ་ནི་དེ་ལུང་པ་ག་པར་ཡོད་ནས་དེའི་མི་སེར་ཆགས་ནས་ནི་ད་ཅིག་བོད་དོན་རྩ་དོན་ལ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ང་ཚོ་དཔྱ་ཁྲལ་ལག་དེབ་གཞིར་བཟུང་བྱས་ནས་ནི་དེ་བོད་གཞུང་ལ་ཡང་དངུལ་ག་ལ་ག་ཙམ་ཐོབ་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ཅིག་དམིགས་བསལ་ག་ལོ་ད་ཅིག་མི་རེ་ཟུང་ད་ཅིག་སྒེར་ཁེ་ཕན་ཆེད་དུ་བྱེད་པ་ཡིན་ན་སྤྱི་ཡོངས་ཀྱི་ཞེ་པོ་སྐྱོན་རྒྱག་གི་མ་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་ཕྱི་བསྒྲགས་ཡོངས་བསྒྲགས་བྱས་བྱས་ཚང་མ་མི་ཚང་མ་བཟོ་ཡ་མང་པོ་ཞེ་པོ་ཅིག་འདི་འདྲ་བཟོ་ཡ་གི་དུས་ཚོད་སླེབས་པ་ཡིན་ན་ཨ་ནི་ཅིག་ཡོངས་བསྒྲགས་བྱས་པ་ནི་ཁོ་རང་བཞིན་གྱི་ཆབ་སྲིད་ངོ་བོ་རེད། ཨ་ནི་ང་ཚོ་རྒྱ་གར་ནང་ལ་ཡ་ཨ་ནི་བཙན་བྱོལ་གཞུང་འདི་ཡོད་པའི་ཐོག་ནས་ཨ་ནི་ཡང་ཅིག་གནས་སྟངས་འདི་ཏག་ཏག་འགྲིག་མ་རེད་བསམ་གྱི་འདུག་སྤྱིར་བཏང་འདི་མ་གཞི་ད་ཚང་མ་བཟོ་ཡས་ཀྱི་ཡོད་མ་རེད། རྒྱ་གར་ནང་ལ་ཡ་མི་བརྒྱ་ཆ་30 40་ཅིག་ཐོབ་ཐང་ཡོད་ཀྱི་མ་གཏོགས་མང་ཆེ་ད་དུང་ཐོབ་ཐང་ཡོད་མ་རེད། གནས་སྟངས་འདི་འདྲ་ཆགས་བསྡད་རེད་ཞུ་ཡས་ཡིན། དེ་ནས་དེའི་མཉམ་དུ་བཀྲ་ཤིས་དབང་འདུས་ལགས་ངས་དེ་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་གིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་འོས་བསྡུ་གི་དཀའ་ངལ་ཅིག་གསུངས་སོང་། དེ་ནང་བཞིན་དཔེར་ན་ད་གཞུང་གི་ལས་བྱེད་ལ་ཞུགས་མཁན་ཡིན་ནའི་རེད། གཞུང་གི་ད་གང་ལྟར་ཅིག་ཐོབ་ཆ་དང་མང་པོ་ཞེ་པོ་ཅིག་དེ་ད་ལྟ་སྐྱབས་བཅོལ་ལག་འཁྱེར་ཨང་དེ་དགོས་བསྡད་མཁན་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ད་ལྟ་ཅིག་གི་བཀྲ་ཤིས་དབང་འདུས་ལགས་གསུངས་ནང་བཞིན་དཔེར་ན་ཅིག་སློབ་སྦྱོང་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཡོད་པའི་ཐོག་ནས་མི་སེར་ལེན་བསྡད་པ་ཡིན་ན། མ་འོངས་པ་ལ་ད་དེ་གས་དེ་གལ་སྲིད་གཞུང་གི་ཞབས་ཕྱི་ཞུ་ཡས་དང་གཞུང་གི་ལས་གནས་ནང་ལ་ཞུགས་འདོད་ཡོད་པ་ཡིན་ན་དེ་གནས་སྟངས་ག་རེ་ཆགས་ཀྱི་རེད། ད་ག་ནང་བཞིན་ཅིག་ད་བར་དུ་རྒྱ་གར་ནང་ལ་ཡ་ད་ཁོང་ཅིག་སྤྱི་མཚུངས་ཀྱི་བོད་མི་སྐྱབས་བཅོལ་བ་རང་གི་ངོ་བོར་བསྡད་པ་ཡིན་རེད། ད་དེ་ནས་འགྱུར་བ་ཕྱིན་པ་ཡིན་ན་དེ་གི་སྤྱི་ཚོགས་ཀྱི་སྒྲོམ་གཞི་ཁོ་རང་ལ་ཡ་ཅིག་ཉེན་ཁ་ཆགས་ཀྱི་མ་རེད་པས། འདི་སྤྱིར་བཏང་སྤྱི་ཚོགས་ཀྱི་རང་བཞིན་གྱི་འགྱུར་བ་འདི་འགྲོ་བསྡད་ཡག་ངོ་བོ་ཅིག་རེད་བསམ་གྱི་འདུག་ང་ཚོ་བོད་གཞུང་གི་ད་ལྟ་ལས་བྱེད་འདི་ཅིག་ཞུ་ཡས་ཡིན་པ་ནི་ད་ང་ཚོ་ཕྱི་རྒྱལ་ནས་ད་ལྟ་ད་དེ་ང་ཚོ་དེ་བོད་གཞུང་ཞབས་ཕྱི་ཞུ་མཁན་མང་པོ་ཞིག་ཕེབས་ཀྱི་འདུག་དེ་ཚོ་ཚང་མ་ལ་ཡ་RC་མེད་པ། ཁོ་རང་ལམ་ཁ་ཅིག་གི་རང་བཞིན་གྱི་དོན་ཡོང་གི་འདུག་དེ་ལ་ཡ། ང་ཚོ་ད་ལྟ་RC་ཅིག་གི་བཀའ་མོལ་གནང་གི་ཡོད་རེད། ཡིག་ཐོག་འབྲི་གི་ཡོད་རེད། དེ་ཡིན་ནའི་ཨ་ནི་དེ་ཕྱི་རྒྱལ་ད་ལྟ་དེ་ང་ཚོ་བོད་གཞུང་དང་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཚང་མ་ལ་RC་ཡོད་མ་རེད། དེ་ཡིན་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་པ། ད་ནུབ་ཕྱོགས་ནས་ག་ལ་ག་ཙམ་ཕེབས་བསྡད་ཡོད་རེད་བ། དེ་འདྲ་ཆགས་འདུག་བསམ་གྱི་འདུག་ད་སྤྱི་ཡོངས་ཀྱི་ད་ལྟ་དེ་བོད་པའི་ནང་ལ་ཡོད་མཁན་ཚང་མས་ད་ཅིག་གི་མང་ཆེ་བས་བཟོ་དགོས་ཡ་སྐུལ་ལྕག་དང་དེ་འདྲ་དུས་ཚོད་བྱུང་བ་ཡིན་ན་ཡང་རང་བཞིན་གྱིས་ཡང་སྐབས་དེ་དུས་འགྱུར་བ་འགྲོ་ཡ་རེད། དེ་འདྲའི་འགྱུར་བ་དེ་ངས་ཀྱི་ད་ལྟ་དེ་ཕྱི་ངོས་ནས་འགྲིག་གི་མི་འདུག་སྔ་དྲགས་ཀྱི་འདུག་བསམ་གྱི་འདུག་འདྲ་ཞིག་ལགས་ལགས་སོ། དེ་ནས་མཐའ་མ་དེ་བལ་ཡུལ་ནས་བློ་བཟང་བསྟན་པ་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་བསྟན་པ་ལགས་གསུང་ཡས་སྙིང་བསྡུས་ཅིག་གསུང་རོགས་གནང་། ངས་ད་ལྟ་འདི་ཞུ་ཡས་འདི་ཡིན། འདི་བལ་ཡུལ་ནས་བློ་བཟང་བསྟན་པ་ཞུ་གི་ཡོད། ཨ་ནི་ད་ལྟ་འདི་རྒྱ་གར་ལག་འཁྱེར་འདི་མ་ཐོབ་པ་ཡིན་ན་ཨ་ནི་ང་ཚོ་བལ་ཡུལ་བོད་མི་ཚོ་ལ་སྤྱི་བཏང་གི་ཨ་ནི་རྒྱ་གར་གཞུང་གི་བོད་མི་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ང་ན་ཨ་ནི། ཨོ་ད་འདི་ཞལ་པར་འདི་ཆད་པ་འདྲ་ཕལ་ཆེར། བྱས་ཙང་ང་ཚོ་ཨ་ནི་དེ་འདུག་བྱས་ཞུ་མཚམས་བཞག་གི་ཡིན། ད་རིང་བགྲོ་གླེང་ལས་རིམ་ནང་ལ་ཡ་ང་ཚོ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་དང་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་གཉིས་འདུག་བྱས་ལས་རིམ་ལ་ཕེབས་ནས་དགོངས་འཆར་ལྷུག་པོ་གནང་བ་དེ་ལ་ཡ་ང་ཚོ་ཐུགས་རྗེ་ཞུ་གི། ད་ག་ནང་བཞིན་རྣམ་པ་དུས་ཚོད་གནང་བ་ལ་ཐུགས་རྗེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ། ཕྱི་ལོ་2011་ལོ་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྦྱར་ཡིག་བརྒྱབ་པ་སོགས་ཀྱི་ལས་འགུལ་སྤེལ་བའི་རྗེས་ལ་ཡ་བཙན་བྱོལ་ལ་བྲོས་བྱོལ་ཡོང་བའི་རྗེས་སུ་མཐའ་མ་ཉེ་དུས་རྒྱ་གར་གྱི་ས་ཐོག་ལ་འབྱོར་བའི་བོད་མི་ཞིག་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལེ་ཚན་ཅིག་རྣམ་པ་ཚོ་སྙན་སྒྲོན་ཞུ་གི་ཡིན། དེ་གསན་གཟིགས་གནང་རྒྱུ་མ་བསྙེལ་བར་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཡ་གསན་གཟིགས་གནང་བ་དང་ད་ག་ནང་བཞིན་ཞལ་པར་གནང་ནས་མཉམ་ཞུགས་གནང་བ་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་དགོས། ལས་རིམ་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ།